ད་ང་ཚོ་ནམ་རྒྱུན་ཨ་ནི་སྐྱབས་འགྲོ་དང་པོ་སྒོམ་རྒྱུ་བྱས། སྐྱབས་འགྲོ། སྐྱབས་འགྲོ་དེ་ད་ང་ཚོ་ནམ་རྒྱུན་ཀོ་ཡི་ཧྥ་ཤིན་སྐྱབས་འགྲོ་སྒོམ་ཡ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། སྐྱབས་འགྲོ་ད་སངས་རྒྱས་ཟེར་དུས་ང་རང་ཚོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྱས། ཨ་ནི་མཆོད་གནས་མངོན་རྟོགས་ཀྱི་བླ་མ་དམ་པ་དེ་ཚོ་སངས་རྒྱས་ཡིན་གསུངས་དངོས་ཀྱི་འདུ་ཤེས་བཞག་དེ་ཡང་ཨ་ནི་ཆོས་དཀོན་མཆོག་སྒོམ་ལམ་གཉིས་ཡིན་བྱས། ཨ་ནི་དགེ་འདུན་དཀོན་མཆོག་དེ་ནི་སྒོམ་ལམ་གཉིས་རྒྱུད་དང་ལྡན་པའི་འཕགས་པའི་གང་ཟག་དེ་ཚོ་བྱས། དེ་ལྟ་བུ་དཀོན་མཆོག་གསུམ་པོ་དེ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཨ་ནི་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་བསམ་པ་དེ་ཡང་སྐྱབས་སུ་ཨ་ནི། སྐྱབས་སུ་འགྲོ་ཡ་དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སྐྱབས་སུ་མཆི་གི་ཡིན། ཨ་ནི་རེ་བ་དང་བཅོལ་ས་ཟེར་ནས་རེད། མགོན་དང་སྐྱབས་ཨ་ནི་དཀོན་མཆོག་གསུམ་པོ་དེ་ལས་གཞན་མེད་བསམ་པའི་འོ་ད་དེ་འདྲའི་གི་གདུང་ཤུགས་དྲག་པོ་སེམས་ཤུགས་དེ་གཅིག་གི་ཐོག་ནས་སྐར་མ་གཉིས་ག་ཚོད་སྐར་མ་གཅིག་སྐར་མ་གཅིག་སྒོམ་རྒྱུ་བྱས། ད་དེ་ནི་སེམས་བསྐྱེད་བྱེད་ནི། སེམས་བསྐྱེད་དེ་ལ་ཡང་དེ་ནི་ང་རང་ཚོ་ད་དུས་ད་རིང་ནས་བཟུང་སྟེ་ནི་དུས་ད་ལྟ་ནས་བཟུང་སྟེ་ནི་ཨ་ནི་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་ཡང་ཟེར་ནི་རེད། ནི་མ་ཐོབ་ཀྱི་བར་དུ་ཡང་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕན་པ་དང་ནི་མི་ཕན་པ་དང་ཡང་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་གནོད་པ་ཅུང་ཟད་ཀྱང་མི་བྱེད་བསམ་པ་དང་། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཕན་པ་དང་ལུས་ངག་ཡིད་གསུམ་གྱི་སྒོ་ནས་བདེ་བ་འབའ་ཞིག་སྒྲུབ་སྙམ་པ། འོ་དེ་ཡང་ད་མདོར་བསྡུ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་ངེད་ཀྱིས་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བའི་རྣམ་དཀར་གྱི་བྱ་བ་སྒྲུབ་ཀྱི་ཡོད། དེ་ཡང་མ་ཟད་ད་རིང་དམིགས་བསལ་ཅིག་ལ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཆོས་ཉན་གྱི་ཡིན་བསམ་པའི་འོ་ད་དེ་འདྲའི་ཅིག་གི་ཐོག་ནས་ནི་འོ་ལགས་སོ་སྐར་མ་གཅིག་སྒོམ་རྒྱུ་བྱས། འོ་བྱས། ད་ང་རང་ཚོ་འདི་ག་རེ་རེད་ཟེར་ན། ད་ང་རང་ཚོ་ཆོས་ཉན་བྱེད་ག་རེ་ཅིག་བྱེད་པ་ཡིན་ན་ཡང་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་ཆོས་ཉན་བྱེད་བྱས་པ་ཡིན་ན་བསོད་ནམས་ཆེ་ཡ་དང་ཨ་ནི་ཕན་ཐོགས་ཆེ་ཡ། སོ་སོ་གི་སེམས་རྒྱུད་ལ་ཡིན་ན་ཡང་ཕན་ཐོགས་ཆེ་ཡ། འོ་ད་དེ་འདྲའི་ཅིག་གི་ཆགས་ཀྱི་ཡོད་རེད། ཨ་ནི་ག་རེ་རེད་ཟེར་ན། ད་སོ་སོ་རང་གིས་ཆ་བཞག་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་དེ་ཨ་ནི་ཅིག་ད་ད་ལྟ་དེ་ལ་ཡ་དང་པོ་སྐྱབས་འགྲོ་སྒོམ་ཡ་དེ་བྱས། སྐྱབས་འགྲོ་སྒོམ་ཡ་དེ་ཐོག་མར་དགེ་བ་བྱས། སེམས་བསྐྱེད་སྒོམ་ཡ་དེ་བར་དུ་དགེ་བ་བྱས། ཐ་མ་བསྔོ་བ་སྒོམ་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། མཇུག་ཏུ་དགེ་བ་བྱས། ད་དེ་ལྟ་བུའི་དེའི་འབྲས་བུའི་སྐྱེས་བུ་གསུམ་གྱི་ཨ་ནི་གཅིག་གི་ཁར་ཐོག་མཐའ་བར་གསུམ་གྱི་དགེ་བ་དེ་ཡང་ཐེག་པ་ཆེན་པོའི་གི་བློ་ལ་ཕར་སྦྱར་ནས་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་ག་དུས་ཡིན་ན་དེ་འདྲའི་ཅིག་སྒོམ་ཐུབ་པ་ཡིན་ན། ང་རང་ཚོ་ག་ལེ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 ་ང་རང་ཚོ་སེམས་རྒྱུད་དེ་བཟང་རུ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 ་འགྲོ་ཡ་དེ་ན། ཨ་ནི་སེམས་རྒྱུད་དེ་ག་ལེ་བཟང་རུ་འགྲོ་སོང་ན་ང་རང་ཚོ་གི་ལུས་ངག་གི་སྤྱོད་པ་དེ་རང་བཞིན་གྱིས་འགྱུར་འགྲོ་ཡ། འོ་ད་དེ་འདྲའི་གི་ཁྱད་པར་ཡོད་རེད། ད་ང་རང་ཚོ་སེམས་པ་བཟང་པོ་བྱེད་དགོས་ཡ་དང་། ང་རང་ཚོ་ད་ལྟ་སྐབས་སུ་བབ་པའི་སྤྱོད་འཇུག་གི་སློབ་སྦྱོང་བྱེད་ཡ་དེ་ག་རེ་གི་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཤེས་བྱ་གསར་པ་ཅིག་ཤེས་ཡ་དང་། ཨ་ནི་ང་རང་ཚོ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དངོས་པོ་གསར་པ་ཅིག་ནི་དཔེ་ཚན་རིག་པའི་གི་བརྟག་དཔྱད་བྱས་པ་ནང་བཞིན་ད་རིང་བརྟག་དཔྱད་བྱས་པའི་ཨ་ནི་ཅིག་དངོས་པོ་གསར་པ་ཅིག་རྙེད་ཡ་དང་གྲུབ་འབྲས་གསར་པ་ཅིག་རྙེད་ཡ་དེ་གི་ཆེད་དུ་མ་རེད། ང་རང་ཚོ་ག་རེ་རེད་ཟེར་ན། ད་ལྟ་སྐབས་སུ་བབ་པའི་གི་སྤྱོད་འཇུག་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ནི་སྤྱོད་འཇུག་འདི་གཞུང་ཁོ་རང་བློ་སྦྱོང་གི་རིམ་པ་རེད། བློ་སྦྱོང་གི་རིམ་པ་ཟེར་དུས་བློ་སྦྱོང་ཟེར་དུས་བློ་སྦྱོང་ཟེར་ཡ་དེ་ང་རང་ཚོ་གི་ནམ་རྒྱུན་ཨ་ནི་ཅིག་ནམ་རྒྱུན་སྔས་མ་ང་རང་ཚོ་གི་སེམས་རྒྱུད་གང་ཡོད་པ་མ་རུངས་པ་དང་སེམས་རྒྱུད་ངན་པ་དེ་ད་སྤྱོད་འཇུག་གི་བློ་གཞུང་འདི་ལྟ་གི་ལྟ་གི་ལ་ཡ། དེའི་གཞུང་དེ་ལ་ཡ་ལྟ་གི་ལྟ་གི་ལ་ཡ་ང་རང་ཚོ་གི་བློ་དེ་ཕར་སྔས་མའི་གི་གཤིས་ཀ་ངན་པའམ་གཤིས་ཀ་རྩུབ་པོ་དེ་ད་གཤིས་ཀ་འཇམ་རུ་བཏང་ཡ། དེ་གཤིས་རྒྱུད་དེ་བཟང་རུ་འགྲོ་ཡ། ད་ང་རང་ཚོ་གི་སྤྱོད་འཇུག་སྦྱངས་པའི་གི་དགོས་པ་གཙོ་བོ་གཅིག་དེ་རེད། དེ་འདྲ་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་གི་མཇུག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། ཇི་ཙམ་ཤེས་པ་དེ་ཙམ་དུ། ཇི་ཙམ་ཤེས་པ་དེ་ཙམ་དུ་སྒྲུབ་པ་སྙིང་པོ་བྱས་ཏེ། རྒྱལ་བའི་བསྟན་པ་རིང་དུ་གནས་པར་འདོད་པའི་གི་རྣམ་དཔྱོད་ཅན་རྣམས་ལ་ཁོ་བོའི་ལེགས་པར་བཤད་པའི་སྙིང་པོ་གཏམ་འདི་བྱས་སོ། ཅེས་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་གི་གཞུང་མཇུག་དེ་ལ་ཡང་འདི་གསུངས་ཡོད་རེད། དེ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཇི་ཙམ་ཤེས་པ་དེ་ཙམ་དུ་སྒྲུབ་པ་སྙིང་པོ་བྱས། སོ་སོ་གི་གཞུང་ཆེན་སློབ་གཉེར་ཡིན་ན་འདྲ། བློ་སྦྱོང་གི་རིམ་པ་ཡིན་ན་འདྲ། ག་འདྲའི་ཅིག་རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་དེ་དག་ག་ཚོད་ཚོད་ཤེས་པ་ཡིན་ན། དེའི་སྒྲུབ་པ་སྙིང་པོ་བྱས། སྒྲུབ་པ་སྙིང་པོ་བྱས་ཟེར་ཏེ་རང་རྒྱུད་ལ་ཕར་སྦྱར་ནས། ཉམས་ལེན་ལ་སྦྱར་ནས་ཨ་ནི་སྒོམ་རྒྱབ་ཤོག། བྱས་ཙང་དེ་ཉམས་ལེན་ལ་སྦྱར་ནས་ཉམས་ལེན་བྱེད་ཤོག་དེ་འདྲའི་བྱེད་མཁན་དེ་ལ་ཡང་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་གི་བརྩམས་པའི་དགོས་པ་དེ་རེད། ངས་དྲང་ངེས་ལེགས་བཤད་སྙིང་པོ་བརྩམས་པའི་བརྩམས་ཡས་ཀྱི་དམིགས་ཡུལ་དེ་གང་ཟག་དེ་ལྟ་བུ་ལ་བརྩམས་པ་ཡིན། དེ་མ་གཏོགས་ཨ་ནི་གཅིག་ག་རེ་ཟེར་དགོས་རེད། འོ་ད། གཅིག་གིས་ཡང་ཤེས་བྱ་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་དང་ཤེས་བྱ་ནི་རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ཤེས་པར་འདོད། དེ་ཐམས་ཅད་མ་ཤེས་བར་དུ་ཨ་ནི་སོ་སོ་ཉམས་ལེན་བྱེད་ཡ་མེད་པ་དང་དེ་འདྲའི་མི་བྱེད་མཁན་དེ་གང་ཟག་དེ་ལྟ་བུའི་ཆེད་དུ་བརྩམས་པ་མ་ཡིན། འོ་ད་གཙོ་བོ་བརྩམ་བྱ་དེ་ནི་རྗེས་སུ་ག་ཚོད་ཚོད་ཤེས་པ་ཡིན་ནའི་དེའི་གཞུང་དེ་སོ་སོ་གི་རང་རྒྱུད་ལ་མར་སྦྱར་ནས་འདུག་སེ་བྱས་པ་དེ་འདྲའི་གང་ཟག་དེ་ལ་ཡང་ངས་ལེགས་བཤད་སྙིང་པོ་དེ་བརྩམས་པ་ཡིན་བྱས་བྱས་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་མཇུག་དེ་ལ་དེ་འདྲའི་ཞིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་སྐབས་སུ་བབ་པའི་ང་རང་ཚོ་སྤྱོད་འཇུག་གི་གཞུང་འདི་སློབ་སྦྱོང་སྦྱངས་པའི་གནས་སྐབས་སུ་སྤྱོད་འཇུག་གི་ལེའུ་གཅིག་ཡིན་ན་ལེའུ་གཅིག་འདི་ཆ་ཚང་སྦྱངས་ཚར་ནས་ད་ང་གཞི་ནས་བྱང་ཆུབ་སེམས་སྒོམ་གྱི་ཡིན། ད་ངས་ཉམས་ལེན་བྱེད་ཀྱི་ཡིན་བསམ་པ་དང་། ད་སྤྱོད་འཇུག་གི་གཞུང་མ་ལུས་པ་ཆ་ཚང་ཅིག་བལྟས་ཚར་ནས་ད་ང་གཞི་ནས་ཉམས་ལེན་བྱེད་ཀྱི་ཡིན་བསམ་པ་འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད། ང་རང་ཚོ་གི་སྤྱོད་འཇུག་གི་ཚིག་གཅིག་མ་གཏོགས་མ་ཤེས་ནས་དེ་ལ་ཡང་ཨ་ནི་དཔེ་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་རང་རྒྱུད་ལ་ཡང་སྦྱར་བ་དུ་བལྟ་བ་ཡིན་ན་ད་དེ་ལ་བརྟེན་ནས་ཀྱང་ཚིག་གཅིག་ཤེས་པ་དེ་ག་རང་གི་རང་རྒྱུད་ལ་སྦྱར་བ་དེ་དང་ཚིག་བཞི་བར་དུ་སྒུག་པ་ཡིན་བྱས་ན་ཚིག་བཞི་དང་གཞུང་ཆེན་གཞུང་ཆ་ཚང་མ་རྫོགས་ཀྱི་བར་དུ་ཉམས་ལེན་བྱས་པ་ཡིན་བྱས་ན་ཉམས་ལེན་བྱེད་ས་དེ་གཅིག་རེད་ཡོད་རེད། གཙོ་བོ་དེ་བྱང་ཆུབ་སེམས་ཀྱི་བློ་སྦྱང་སྟངས་དེ། བྱང་ཆུབ་སེམས་ཀྱི་བློ་སྦྱང་སྟངས་དེ་གཞུང་ཆེན་ཤོ་ལོ་ཀ་གཅིག་གི་ཐོག་ནས་བྱང་ཆུབ་སེམས་ཀྱི་བློ་སྦྱང་སྟངས་ཅིག་ཡོད་རེད། གཞུང་ཆེན་ཆ་ཚང་རྫོགས་ཚར་སོང་ན་ཡང་བྱང་ཆུབ་སེམས་ཀྱི་བློ་སྦྱང་སྟངས་དེ་ཁོ་སྦྱོང་ཡག་དེ་བྱང་ཆུབ་སེམས་ཀྱི་བློ་སྦྱང་སྟངས་དེ་གཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་གི་དངོས་གནས་བྱས་ན་སེམས་རྒྱུད་བཟང་པོ་ཅིག་དང་སེམས་པ་བཟང་པོ་དེ་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད་ཟེར་རྒྱུ་མཚན་ག་རེ་ཟེར་ན། དཔེར་ན་འཛམ་བུ་གླིང་འདིའི་ནང་ལ་ཡང་ཆོས་ལུགས་མ་གཅིག་པ་དང་རྒྱལ་ཁབ་མ་གཅིག་པའི་མི་གྲངས་མི་འདྲ་གི་ནང་ལོགས་ལ་ཡང་སེམས་པ་བཟང་པོ་དང་སེམས་རྒྱུད་ཞི་ཞིང་དུལ་བ། ཨ་ནི་མི་ལ་ཡང་གཞན་ཕན་གྱི་ལྷག་བསམ་དངོས་གནས་རླབས་ཆེན། ཨ་ནི་འཛམ་བུ་གླིང་འདི་ལ་བྱས་རྗེས་ཅན་འོ་དེ་འདྲ་བསམ་གྱིས་མི་ཁྱབ་པ། ཨ་ནི་དཔེར་ན་ཁ་ཆེའི་ནང་ལོགས་དང་ཧིན་དུའི་ནང་ལོགས་དང་ཡེ་ཤུའི་ནང་ལོགས་དང་དེ་འདྲ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། བྱས་ཙང་ད་ཁོ་རང་ཚོ་ང་རང་ཚོ་གི་ཆོས་ལུགས་གཅིག་པ་མ་རེད་དེ། ཁོ་རང་ཚོ་གི་སེམས་རྒྱུད་བཟང་པོ་དང་འཛམ་བུ་གླིང་འདི་ནང་ལ་གཞན་ཕན་གྱི་རླབས་ཆེན་གྱི་བྱ་བ་དེ་འདྲའི་བྱས་རྗེས་ཆེན་པོ་ཅིག་བཞག་ཐུབ་པ་ཡིན་ན། ད་ང་ཚོ་དངོས་གནས་བྱས་ན་དེ་འདྲའི་གཞན་ཕན་གྱི་སེམས་བཟང་པོ་སྒྲུབ་ཡག་གི་ཐབས་ལམ་ཕྱིན་ཅི་མ་ལོག་པ་བསྟན་མཁན་གྱི་སངས་རྒྱས་ཀྱི་གསུང་འདི་ང་རང་ཚོ་གིས་ཧ་གོ་གི་ཡོད་རེད། དེ་ཙམ་མ་ཟད་པའི་སངས་རྒྱས་ཀྱི་གསུང་གི་ནང་ལོགས་ནས་ཐེག་པ་ཆེན་པོའི་ཉམས་ལེན་མདོ་སྔགས་ཡོངས་སུ་རྫོགས་པའི་གི་ཉམས་ལེན་ཆ་ཚང་བཤད་ཐུབ་ཡག་ང་ཚོ་ལ་ཡོད་རེད། ད་ང་ཚོས་ཀྱི་དེ་འདྲའི་གི་སེམས་རྒྱུད་བཟང་པོ་དང་སེམས་རྒྱུད་ཞི་ཞིང་དུལ་བ་ཆགས་ཡག་གི་ཐབས་ལམ་བཟང་པོ་ཅིག་ཡོད་ཀྱི་ཡོད་ཀྱི་ལ། ང་ཚོས་སེམས་རྒྱུད་བཟང་པོ་ཅིག་དང་སེམས་བཟང་པོ་ཅིག་མ་བྱས་ན། དེ་ནི་ང་རང་ཚོ་གི་ཕྱི་ག་རེ་ཟེར་དགོས་རེད། ཕྱི་ལོགས་ཀྱི་ང་ཚོ་ནང་པ་ཡིན་ཟེར་ཡས་ཅིག་མ་གཏོགས་ཁྱད་པར་ཞེ་དྲག་མེད་པ་ཆགས་ན་ནི་བློ་ཕམ་པ་རེད་པ། དེ་རེད། བྱས་ཙང་ད་དེ་ག་རེ་རེད་ཟེར་ན་ང་རང་གི་ནམ་རྒྱུན་བསམ་བློ་བཏང་སྟངས་དེ་རེད། དཔེར་ན་ཁ་ཆེའི་ནང་ལོགས་ལ་ཡང་ཡེ་ཤུའི་ནང་ལོགས་ལ་མ་དར་ཏེ་རི་ས་ཟེར་ཏེ་དངོས་གནས་སྐྱེས་བུ་དམ་པ་ཁོང་བསམ་གྱི་ཁོང་ཡེ་ཤུ་རེད་དེ། ཁོ་གི་མཚན་གོ་བ་ཙམ་གྱིས་མིང་དེ་གོ་བ་ཙམ་གྱིས་དངོས་གནས་ཡག་པོ་རེད་བ་བསམ་བསམ་འདྲ་བོ་ཅིག་འཛམ་བུ་གླིང་འདི་ནང་ལ་ཡང་དངོས་གནས་ཁོ་རང་གི་གཞན་ཕན་གྱི་རླབས་ཆེན་དེ་ལྟ་བུ་ཅིག་གྲུབ་འདུག་བ། སོ་སོ་ཡིན་ན་དེ་ལྟ་བུ་གི་འདི་གི་ཆ་ཤས་ཙམ་ཅིག་སོ་སོ་ཡིན་ན་འགྲུབ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་དངོས་གནས་བསམ་གྱིས་མི་ཁྱབ་པ་རེད་བ་བསམ་བསམ་འདྲ་བོ་ཅིག་དེ་ནང་བཞིན་ཨ་ནི་ཁ་ཆེའི་ནང་ལ་ཡིན་ན་ཡང་དཔེ་ཁོ་རང་ཚོ་རང་ཉིད་ཀྱི་ཆོས་ལུགས་ཀྱི་ཆོས་ལུགས་ག་འདྲས་ཅིག་ཡིན་ན་བྱམས་སྙིང་རྗེ་གི་བསླབ་བྱ་དེ་གཅིག་པ་གཅིག་རྐྱང་ཡིན་ཙང་ཁ་ཆེའི་ཆོས་ལུགས་ཁོ་རང་ཚོ་རང་ཉིད་ཀྱི་རྗེས་སུ་འབྲང་མཁན་གྱི་མི་དེ་ཚོ་ཡང་རྩེ་གཅིག་ཏུ་དཀོན་མཆོག་ལ་རྩེ་གཅིག་ཏུ་དད་པ། དཔེར་ན་ང་རང་ཚོ་ལྟད་མོ་དང་དེ་འདྲའི་ནང་ལ་མཇལ་ཡ་འདུག་བ། དཔེར་ན་དཀོན་མཆོག་ཁ་ཆེ་གི་ཁོ་རང་ཚོ་གི་སྟོན་པ་རེད། ཨ་ནི་ཁོ་རང་ཚོ་གི་སངས་རྒྱས་དེ་གི་ཅིག་འདོན་པ་འདོན་ཡོང་དུས་སེམས་ནང་དཔེ་མིག་ཆུ་གཏོང་བ་ཅིག་སོ་སོ་གི་ཁོ་རང་ཚོ་གི་སེམས་ནང་ལ་དཔེ་ཅིག་ག་རེ་ཟེར་དགོས་རེད། དཔེ་ལུས་ཀྱི་བ་སྤུ་ལྡང་བ་དང་ང་ཚོ་གི་ད་ང་རང་ཚོ་ཐེག་པ་ཆེན་པོའི་གི་ང་ཚོ་གཞུང་ནང་ལ་ཡ་ཨ་ནི་ཐབས་ཤེས་ཁྱད་པར་ཅན། ག་རེ་ཟེར་དགོས་རེད། འབྲས་རྟགས་ཡང་དག་ལ་དོན་གྱི་འབྲས་རྟགས་ཡང་དག་བཤད་པའི་སྐབས་སུ་ཨ་ནི་ཐབས་ཤེས་ཁྱད་པར་ཅན་ལྡན་པའི་རྒྱུ་མཚན་ལ་ཡང་མིག་ནས་སེམས་ཅན་སྡུག་བསྔལ་གྱིས་མནར་བ་མཐོང་ཡོང་དུས་མིག་ནས་མཆི་མ་འཁྲུགས་པ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་གི་རྟགས་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ཐབས་ཤེས་ཐབས་ཁྱད་པར་ཅན་ཡོད་པ་དང་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་གོ་ཡོང་དུས་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་ཨ་ནི་ཤེས་རབ་ཁྱད་པར་ཅན་ཡོད་པ་སྒྲུབ་ཡ་དང་། འོ་ད་དེ་ནས་ང་རང་ཚོ་སངས་རྒྱས་ལ་མི་ཕྱེད་པའི་དད་པ་ཤུགས་དྲག་པོ་ད་དེ་སྒྲུབ་པ་ནང་བཞིན་ཅིག་ཁོ་རང་ཚོ་ལ་ཡང་ཁོ་རང་ཚོ་གི་སྐྱབས་གནས་སྟོན་པ་དེ་ལ་མི་ཕྱེད་པའི་དད་པ་ཤུགས་དྲག་པོ་ཅིག་ ཡོད་པ་དེ་རིགས་པས་ཀྱི་དཔོག་ཡ་དེ་ང་རང་ཚོ་ཁོ་རང་ཚོ་གི་སྟོན་པའི་གི་མཚན་དང་སྟོན་པའི་གི་ད་ཅིག་མ་གསུང་རབ་དེ་ཚོ་མ་བརྗོད་ཡོད་དུས་ཁོ་རང་ཚོ་གི་སེམས་ནང་ལ་དཔེ་དད་པ་ཁྲོད་ནས་དཔེ་མིག་ནས་མཆི་མ་འཁྲུགས་པ་དང་དེ་ཚོ་ཡིན་པའི་གི་བསམ་གྱིས་མི་ཁྱབ་པ་དེ་ང་རང་ཚོ་གི་དཔེ་དངོས་གནས་མིག་དཔེ་ལྟ་ས་ཅིག་དང་རྗེས་སུ་ཡི་རང་བྱེད་ས་ཅིག་རེད། དེ་ལྟ་བུ་དེ་འདྲའི་བསམ་གྱིས་མི་ཁྱབ་པའི་གི་ཁོ་རང་ཚོ་ལ་ཡོན་ཏན་དེ་ལྟ་བུ་ཅིག་ང་རང་ཚོ་ལ་ཡིན་ནའི་དེ་འདྲའི་ཡོན་ཏན་ཅིག་ཡོང་ཡག་ལ་ང་རང་ཚོ་ཡིན་ནའི་ཐབས་ཤེས་བྱས་དང་འབད་རྩོལ་བྱེད་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ས་དང་སྙིང་རྗེ་ཅིག་ཅིག་དྲན་པ་རེད་བྱས་ཙང་། ད་ག་རེ་རེད་ཟེར་ན་སེམས་རྒྱུད་བཟང་པོ་ཟེར་ཏེ་སེམས་པ་བཟང་པོ་བྱེད་དགོས་པའི་ག་རེ་རེད་ཟེར་ན། དཔེར་ན་ངེད་ཀྱི་ད། བྱས་ཙང་འདི་སེམས་ནང་ང་རའི་སེམས་ནང་ལ་ཡ་དཔེ་འཇུག་པོ་རེད་དེ་སེམས་པོ་རེད་དེ་ཅིག་ཡང་ཅིག་སེམས་ནང་ལ་ཡ་ཕན་པོ་ཟེར་བ་རེད། ཨ་ནི་ཅིག་ཚོར་བ་འདྲ་བོ་ཅིག་ཁྱད་མཚར་འདྲ་ཅིག་སླེབས་མྱོང་དེའི་སྒྲུང་དེ། དཔེར་ན་ཨ་ཧྥེ་རི་ཀ་ལུང་པ་ལ་ཡ་ཨ་ནི་དེ་འདྲའི་ཅིག་ཨ་ཧྥེ་རི་ཀ་ལུང་པ་ལ་ཡ་ད་ཅིག་བཀྲེས་སྐོམ་གྱི་སྡུག་བསྔལ་ད་ཅིག་མུ་གེ་དེ་འདྲའི་བྱུང་བའི་ལུང་པ་དེ་འདྲ་ཡོད་ས་རེད་བ། དེ་འདྲའི་གི་ལུང་པ་དེ་ནང་ལ་ཡ་ཨ་ནི་ཅིག་གི་པར་རྒྱག་མཁན་གྱི་པར་པ་ཅིག་ཨ་ནི་པར་རྒྱག་མཁན་གྱི་པར་པ་སྐད་གྲགས་ཆེན་པོ་ཅིག་ཨ་ནི་ཁོ་ཕ་གི་ཨ་ཧྥེ་རི་ཀ་ལུང་པ་དེ་ལ་ཡ་ཕྱིན་ནས། ཨ་ནི་ཁོས་ཨ་ནི་སྤུ་གུ་ཅིག་ཨ་ནི་སྤུ་གུ་ཅིག་དཔེ་ཤ་དཔེ་གྲོད་ཁོག་ལྟོགས་ནས་དཔེ་སྐམ་པོ་ཞེ་པོ་ཅིག་བྱས་ནས་དཔེ་ལྟོགས་ནས་དཔེ་དེ་ལས་སྐམ་པོ་ཞེ་པོ་ཅིག་བྱས། དེའི་འཁྲིས་ལ་ཡ་ཨ་ནི་བྱ་རྒོད་ཟེར་བ་རེད་བ། ཕོ་རོག་ཟེར་ན་རེད། དེ་འདྲས་ཅིག་ཕོ་རོག་ཟེར་ན་དེ་འདྲས་ཅིག་འཁྲིས་ལ་བསྡད་ནས་ཕར་ཙམ་དེ་ལ་ཡ་ཨ་ནི་བྱ་ཕོ་རོག་འདྲ་བོ་ཅིག་དེའི་འཁྲིས་ལ་ཡ་བསྡད་ནས། ད་ཁོ་དེའི་འཁྲིས་ལ་བསྡད་བསྡད་ནས་ཨ་ནི་བསྡད་བསྡད་དུས། དེ་ནས་ཕོ་རོག་ནི་བསྡད་བསྡད་དུས་ཨ་ནི་པར་པ་དེ་གིས་ཁོས་ག་རེ་བྱེད་ཀྱི་འདུག་ཕོ་རོག་དེ་ག་རེ་བྱེད་ཀྱི་འདུག་ལྟ་བསྡད་རེད་བ། པར་པ་དེ་ཕོ་རོག་དེ་ག་རེ་བྱེད་ཀྱི་འདུག་ལྟ་བསྡད་དུས་ཨ་ནི་གང་འཚམ་ཅིག་ནི་སྐར་མ་ཁ་ཤས་ཟེར་བ་རེད། དེ་འདྲས་ཅིག་ལ་ཡ་ཨ་ནི་སྤུ་གུ་དེ་ཤི་རེད་བ། སྤུ་གུ་དེ་ཤི་དུས་ཨ་ནི་ལམ་སང་ཕོ་རོག་དེ་གིས་བྱ་རྒོད་ཟེར་ཕོ་རོག་དེ་གིས་བྱ་དེ་གིས་ཨ་ནི་ཁོ་སྤུ་གུ་དེ་ཟས་འདུག་བ། སྤུ་གུ་དེ་ཟས་ཡོང་དུས་པར་པ་དེ་གིས་ལམ་སང་པར་པ་དེ་གིས་པར་རྒྱག་མཁན་དེ་གིས་ཨ་ནི་དེ་པར་དེ་རྒྱག་འདུག་བ། དེ་པར་དེ་རྒྱག་ཡོང་དུས་པར་པ་དེ་གི་སེམས་ནང་ལ་ཡ་ཨ་ཙི་བསམ་བསམ་འདྲ་བོ་བྱས། ཨ་ནི་པར་པ་དེ་གིས་ཨ་ནི་པར་དེ་རྒྱག་ཚར་བའི་རྗེས་ལ་ཨ་ནི་ཁོ་རང་པར་དེ་རྒྱག་ཚར་བའི་རྗེས་ལ་པར་པ་དེ་གིས་ཁོ་རང་གི་པར་དེ་ལ་བལྟས་ནས་ཁོ་རང་རང་ཤི་རྒྱག་འདུག་པར་རྒྱག་མཁན་དེ། པར་རྒྱག་མཁན་དེ་ཁོ་རང་དེ་རང་ཤི་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས། པར་པ་དེ་གིས་པར་དེ་ལྟ་དུས་ངའི་གི་སྤུ་གུ་འདི་ས་ཐང་གི་སྐྱོབ་ཡག་གི་ནུས་པ་དེ་ང་ལ་ཡོད་ཀྱི་ཡོད་རེད། ཡིན་ནའི་ངས་དེ་སྐྱོབ་ཡག་གི་ནུས་པ་ཡོད་ཀྱི་ཡོད་ཀྱི་ལ་ངས་སྐྱོབ་མ་ཐུབ་པ་དེ་ན་སྐྱོབ་མ་ཐུབ་པ་རེད་ཟེར། ད་ངས་གི་ད་ཁོ་ཕོ་རོག་འདི་དང་སྤུ་གུ་འདི་གཉིས་ག་རེ་བྱེད་ཀྱི་འདུག་ལྟད་མོ་ལྟ་ཡ་ཙམ་གྱི་འདུ་ཤེས་ཅིག་མ་གཏོགས་ཨ་ནི་ཁོ་མེད་པ་ཡིན་ཙང་། ད་ཕྱིས་སུ་ཁོ་འགྱོད་པ་སྐྱེས་ནས་ཨ་ཙི་ངའི་པར་དེ་འདྲའི་འདི་སྤུ་གུ་འདི་འདིའི་སྔོན་ལ་ངས་དེ་ཅིག་སྐྱོབ་པ་ཡིན་ན་སྤུ་གུ་འདི་གི་སྲོག་དེ་ཐར་གྱི་རེད་བ། བྱས་ཙང་ད་དེ་འདྲའི་ཅིག་ངས་ཀྱི་སེམས་ཅན་དེ་ལྟ་བུ་ཅིག་གི་སྲོག་སྐྱོབ་པའི་ནུས་པ་དེ་ངས་ཀྱི་བྱེད་ཐུབ་ཀྱི་ཡོད་མ་རེད། ངས་དེ་འདྲའི་ཅིག་སེམས་ཅན་གྱི་མེ་ལ་ཕན་ཐོགས་ཡོད་མ་རེད། དེ་འདྲའི་ཅིག་ངས་མི་སྐྱོབ་ཐུབ་ཡོད་མ་རེད། དེ་ཡིན་དུས་ད་ང་དེ་འདྲའི་ཅིག་མི་ཅིག་གིས་ངས་དེ་འདྲའི་སེམས་ཅན་ཅིག་སྐྱོབ་ཐུབ་ཀྱི་མེད་ན་ད་ང་བསྡད་མ་བསྡད་ཆོ་མི་འདུག་ཟེར་ཁོ་རང་ཁོ་རང་རང་ཤི་བརྒྱབ་དང་། དེ་རང་ཤི་བརྒྱབ་དུས་དེ་འདྲའི་གི་པར་འདི་འཛམ་བུ་གླིང་ནང་ལ་ཡ་པར་དེ་སྐད་གྲགས་ཆེན་པོ་ཞིག་ཆགས་ཟིན་པ། བྱས་ཙང་ད་དེའི་འབྲེལ་བའི་གི་པར་དེ་ལ་བལྟས་ནས་ང་རང་ཚོ་གི་ལ་ཡ་སེམས་རྒྱུད་ནང་ལ་ཡ་པར་འདི་གི་ཐོག་ནས་ང་རང་ཚོ་སེམས་རྒྱུད་ལ་ཚོར་བ་ག་འདྲ་རེ་ཞིག་སྤྲད་ཀྱི་འདུག་དེའི་བསམ་བློ་བཏང་རྒྱུ་ཆེན་པོ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་པར་པ་འདི་ཁོ་རང་གཞན་ཕན་གྱི་བསམ་བློ་ཅིག་ཁོ་རང་ཤི་སྟངས་འདི་ད་ཁོ་རང་གི་རང་ཤི་བརྒྱབ་པ་རེད་དེ། ཡིན་ན་ཡང་ཁོའི་ཀུན་སློང་འདྲ་པོ་འདི་གཞན་ཕན་གྱི་བསམ་བློ་དེ་འདྲའི་ཤུགས་ཆེན་པོ་ཅིག་ཁོ་ལ་ཡ་ཚོར་བ་ཤུགས་ཆེན་པོ་ཅིག་སྤྲད་ཡོད་རེད་པ། བྱས་ཙང་ད་ཁོང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ནང་པ་སངས་རྒྱས་པ་ནི་ཕལ་ཆེར་ཡིན་གྱི་མ་རེད། རེད་བ། དེ་ནི་ང་ཚོ་ནམ་རྒྱུན་ནས་ནང་པའི་ཆོས་ལ་ཐེག་པ་ཆེན་པོའི་གི་སློབ་སྦྱོང་ནི་དེ་ནས་ཀྱང་ཁོས་ནི་སྦྱངས་ཡོད་ཀྱི་མ་རེད། སྤྱོད་འཇུག་ནི་ཁོས་དེ་ཡི་ཀྱང་གོ་མྱོང་ཡོད་ཀྱི་མ་རེད། ཡིན་ནའི་དེ་ལྟ་བུའི་ཁོ་གི་གཞན་ཕན་གྱི་བསམ་བློ་དང་སྙིང་རྗེ་གི་བསམ་བློ་དེ་འདྲའི་ཤུགས་དྲག་པོ་ཅིག་དེ་འདྲའི་ཅིག་ཡོད་ན། ང་རང་ཚོ་གི་སྤྱོད་འཇུག་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ད་གསུངས་བཞག་རྒྱུ་བྱང་ཆུབ་སེམས་དཔའི་གི་ཉམས་སུ་ལེན་ཚུལ་དཔེ་ཐབས་ཤེས་དཔེ་ལས་སླ་པོ་གདམས་ངག་དཔེ་ཟབ་པོ་དེ་འདྲའི་ལས་སླ་སྟོན་བཞག་རྒྱུ་དེ་ང་རང་ཚོ་གི་ཉམས་སུ་ལེན་གྱིན་ལེན་གྱིན་ལ་ང་རང་ཚོ་གི་སེམས་གཞན་ཕན་གྱི་བསམ་བློ་དང་སེམས་རྒྱུད་བཟང་པོ་ཅིག་དངོས་གནས་བྱེད་དགོས་ཡ་ཅིག་དང་། དངོས་གནས་བྱས་ན་དེའི་དངོས་གནས་བྱས་ན་དེ་ལས་ཤུགས་ཆེ་ཡ་ཅིག་དང་ཨ་ནི་ནམ་རྒྱུན་དེ་འདྲ་ཅིག་བྱེད་དགོས་ཡ་རེད་པ་ཅིག་ཆགས་བསྡད་འདུག་བ། དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་གི་ཨ་ནི་ཅིག་ག་རེ་ནམ་ཞག་རྒྱུན་ལྡན་ནས་ཨ་ནི་སེམས་ཟེར་མཁན་དེ་སེམས་རྒྱུད་དེ་ཨ་ནི་བཟང་པོ་བྱེད་ཡ། ད་སེམས་བཟང་པོ་བྱེད་ཟེར་དུས་ ང་རང་ཚོ་ཡོད་ཚད་གང་ག་བློས་བཏང་བས་ཡོད་ཚད་གང་ག་མི་ལ་སྤྲད་བྱེད་དགོས་ཡ་དེ་འདྲའི་སྐད་ཆ་མ་རེད། རེད་བ། སྐབས་སུ་བབས་པའི་གི་ང་རང་ཚོ་སེམས་ནང་ལ་ཡང་ད་ལས་སླ་པོ་ཅིག་ག་རེ་ཟ་ང་ཚོ་བློ་སྦྱོང་ཚིག་རྒྱན་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་བྱས་ཙང་གང་དུ་སུ་དང་འགྲོགས་པའི་ཚེ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འོ་ད་དེ་དཔེ་མི་སྲིད་པའི་གི་འདི་འདྲ་ཅིག་བྱེད་དགོས་གལ་ཆེན་པོ་རེད། བྱས་ཙང་གང་དུ་ག་དུས་ག་བ་ཕྱིན་པ་ཡིན་ནའི་སུ་དང་འགྲོགས་པ་ཡིན་ནའི་རང་ཉིད་ཀུན་ལས་དམན་པ་ལྟ། རང་ཉིད་སུ་མཉམ་དུ་འགྲོགས་པ་ཡིན་ནའི་རང་ཉིད་སོ་སོ་གི་སེམས་ནང་ལ་ཡང་ང་རྒྱལ་སྐྱེ་རེད། ད་ང་ཞེ་པོ་ཅིག་ཡིན་བསམ་གྱི་འདུག་ན། ཁོས་ཀྱིས་མ་ཤེས་པ་ཅིག་ངས་ཀྱིས་མ་ཤེས་པ་ཅིག་ཁོས་ཀྱིས་ཤེས་བྱ་ཡོན་ཏན་ཅིག་འདུག་མི་འདུག་ལྟ་དང་། ངས་ཀྱིས་མ་ཤེས་པ་ཅིག་ཁོས་ཀྱིས་ཤེས་བྱ་ཡོན་ཏན་ཅིག་འདུག་ན། ང་ཡི་ང་རྒྱལ་བྱེད་ཡ་ལྷག་མི་འདུག་བ། དཔེར་ན་ད་ཅིག་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན། ཕྱི་ལོགས་མི་ཅིག་འདྲ་བོ་ཅིག་ཁ་ཆེ་གི་མི་འདྲ་བོ་ཅིག་མཉམ་དུ་འགྲོ་བསྡད་པ་ཡིན་ན། ཁོ་ཁ་ཆེ་གི་མི་འདྲ་བོ་དེ་ཁོ་གི་སྐད་ཡིག་དང་གང་ཅིའི་ཐོག་ནས་སོ་སོ་ལས་སྐད་ཡིག་དེ་ཁོ་ཡག་ཤེས་ཀྱི་ཡོད་པ་ཡིན་ཙང་། ཁོས་ངས་མ་ཤེས་པ་ཅིག་ཁོས་ཤེས་ཡ་ཅིག་ཤེས་བྱ་ཡོན་ཏན་ཅིག་འདུག་བ། ཨ་ནི་དེ་ཡང་མ་ཚད་ཀྱི་སོ་སོ་གི་སེམས་རྒྱུད་སེམས་པ་བཟང་པོ་ལས་ཁོའི་ཕར་ཕྱོགས་སྐོར་གྱི་སེམས་པ་བཟང་པོ་ཅིག་ཡོད་པ་ཡིན་ན། དེ་ལ་བརྟེན་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ནས་ང་རྒྱལ་བྱེད་ཡ་དང་། ཐེག་ཆེན་པ་ཆེན་པོ་ཐེག་པ་ཆེན་པོའི་བློ་སྦྱང་གི་ཡོད་ཟེར་སློབ་སྦྱོང་བྱེད་ཀྱི་ཡོད་ཟེར་ང་རྒྱལ་བྱེད་ཡ་དང་། ད་དཔེ་དེ་སྟོང་པ་ཉིད་ཀྱི་རྣམ་གཞག་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་ཟེར་ང་རྒྱལ་བྱེད་ཡ་ཁོ་རང་ལྷག་མི་འདུག་བ། བྱས་ཙང་ང་ཚོ་ག་དུས་ཡིན་པ་ཡིན་ན་མི་མཉམ་དུ་གང་དུ་འགྲོ་བའི་ཚེ་ན་སོ་སོ་ལ་ཡང་ང་རྒྱལ་དང་དེ་འདྲའི་སྐྱེ་གི་འདུག་ན། རང་བཞིན་གྱིས་སོ་སོ་ལ་དཔྱད་པ་བྱས། ངས་མ་ཤེས་པ་ཅིག་ཁོས་ཤེས་ཀྱི་འདུག་བས། ངས་ཀྱིས་མ་བྱས་པ་ཅིག་ཁོས་བྱས་འདུག་བས་མི་འདུག་དེ་ལྟ་ད་ཕར་ཕྱོགས་ལ་སོ་སོས་མ་བྱས་པ་ཅིག་ཕར་ཕྱོགས་བྱེད་མི་ཤེས་པ་ཅིག་ཕར་ཕྱོགས་ཀྱིས་བྱས་དང་། སོ་སོས་མ་ཤེས་པ་ཅིག་ཕར་ཕྱོགས་ཀྱིས་ཤེས་ཡ་གི་ཡོན་ཏན་ཅིག་ཡོད་ན། དེའི་ཡོན་ཏན་དེ་ག་རང་ལ་བསམ་བློ་བཏང་བཏང་བཏང་པ་ཡིན་ན་རང་ཉིད་ཀྱི་ང་རྒྱལ་མཆོང་འགྲོ་བ་རེད། དེ་རེད། ད་ཡང་ང་གཅིག་དྲན་པ་རེད། དྲན་དུས་ངས་འདི་བཤད་བཞག་ན་ཡག་རོགས། འདི་སྒྲུང་འདི་ཡང་སེ་སྙན་པོ་འདྲ་ཞིག་ཡོད་རེད། ག་རེ་ཟེར་ན། ཨ་ནི་ང་རང་ཚོ་ད་ང་ཚོ་ངོ་ཤེས་པ་ད་མོན་གྷོ་ག་ས་ག་ཚོ་དགའ་ལྡན་རེད། འབྲི་གུང་ཡིན། དགའ་ལྡན་རེད། དགའ་ལྡན་གྱི་སྐུ་ཞབས་ད་ང་རང་ཚོ་སྐུ་ཞབས་གཉིས། དེ་ནས་བོད་ནས་ཕེབས་མཁན་གྱི་སྐུ་ཞབས་དེ་འདྲས་དང་མཉམ་དུ་བྱས་བྱས་ཨ་ནི་ལྡི་ལི་ནས་མར་ཨ་ནི་ག་རེ་ཟེར་དགོས་རེད་པ། ཨ་ནི་ཧུབ་ལི་ཟེར་དགོས་རེད་པ། འོ་དེ་ལ་མར་ཕེབས་པ་རེད། ཨ་ནི་ཁོ་རང་ཚོ་གི་བོད་ནས་ཕེབས་མཁན་དེ་ཚོ་གིས་ཨ་ནི་མཆོད་འབུལ་བྱེད་ཡག་གི་ད་ཕྱག་མཆོད་འབུལ་བྱེད་ཡག་གི་དངུལ་དེ་འདྲས་ཏོག་ཙམ་ཅིག་མང་པོ་ཅིག་འཁྱེར་ཡོང་། དེ་དང་མཉམ་དུ་ཨ་ནི་ཁོ་ཚོ་རི་ལི་ནང་ལ་འཁྱེར་དུས། རི་ལི་ནང་ལ་ཧུབ་ལི་ཟེར་དེ་ད་ས་ཆ་དེ་ལ་ཡང་ང་ཚོ་དེ་ནས་བབས་དགོས་ཀྱི་ཡོད། བྱས་ཙང་དེ་ལ་བབས་ཡག་ལ་ཡང་དེ་ནས་ཁོ་ཚོས་ཀྱི་དངུལ་དང་ཅ་ལག་དེ་ཚོ་བྱས་འདུག་བ། དངུལ་དེ་ཚོ་བྱས་ནས། ཅ་ལག་དེ་ཚོ་བྱས་ནས། ཅ་ལག་དེ་ཚོ་བྱས་ནས། ཨ་ནི་ཁོ་ཚོ་མར་སླེབས་ཟིན། ག་རོ་མར་སླེབས་ཚར་དུས་མ་གཏོགས་རི་ལི་འགྲོ་ཚང་མ་བྱས་ཚར་མ་གཏོགས་ཆུ་ཚོད་1་གི་རྗེས་སུ་མ་གཏོགས་ཧ་གོ་ཡོད་ས་མ་རེད་བ། དེ་ཧ་གོ་མེད་དུས་ཨ་ནི་དེ་ནང་ལ་ཡང་ད་ཅ་ལག་བཞག་ས་དེ་གི་རྒྱ་གར་མི་ཚང་ཞིག་དེ་མི་ཚང་དེ་གི་ཨ་ནི་མི་ཚང་དེ་གི་ཨ་ནི་ཅ་ལག་དེ་བཞག་ཡོད་པ་ཧ་གོ། ཨ་ནི་ཅ་ལག་དེ་མི་ཚང་དེ་གི་ཉར། ད་ཁོས་གི་ཨ་ནི་ཀྲི་ཀ་ས་གཏོང་ས་ག་བ་རེད་འདུག་རྒྱ་གར་མི་ཚང་དེ་གི་ཆེད་མངགས་ཀྱི་ཁ་པར་བཏང་། ད་ཊེ་ཝེལ་ཨེ་ཇེན་སུ་ཡིན་དེ་ལ་ཁ་པར་བཏང་། ཀྲི་ཀ་ས་གཏོང་ས་དེ་དེའི་ཁ་པར་པའི་ཐབས་ཤེས་བྱས་ནས་ཁ་པར་བཏང་། ཁ་པར་བཏང་ནས་དེ་འདྲའི་གི་ཨ་ནི་ཆུ་ཚོད་1་གི་རྗེས་ལ་ཡ་དེ་ཁོ་ཅ་ལག་དང་དེ་ཚོ་པའི་མོ་ཊ་ཆུ་ཚོད་1་རི་ལི་ཆུ་ཚོད་1་ཙམ་འགྲོ་ཚར། ད་འགྲོ་ཚར་རེད་དེ་ཡིན་ནའི་ཁོ་ཅ་ལག་དེ་ཚོ་གང་ག་དེ་ཚོ་ཁོ་མི་ཚང་དེ་གི་ཉར། དངུལ་དེ་འདྲའི་དངུལ་ཕོན་ཆེན་པོ་དེ་གང་ག་ཁོ་ནས་ཉར་ནས་ཨ་ནི་ཊེ་ཝེལ་ཨེ་ཇེན་ཀྲི་ཀ་ས་གཏོང་ས་དེ་ཚོ་ལ་ཕར་བཙལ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 ་བྱས་ནས། ང་ཚོའི་གི་ཕར་ཁ་པར་བཏང་ཡ་ཕར་བཞག་ནས་རྒྱ་གར་མི་ཚང་ཅ་ལག་བདག་པོ་དེ་གི་ཕར་ཅ་ལག་བདག་པོ་དེ་ལ་ཚུར་ཁ་པར་བཏང་། ཅ་ལག་ཉར་མཁན་ཡོད་རེད་ད། དེ་ཁེ་ས་དེ་འདི་རྒྱ་གར་མི་ཚང་དེ་གི་ཅ་ལག་བདག་པོ་ང་རང་ཚོ་སྐུ་ཞབས་དེ་གི་མི་ཚང་དང་བོད་པའི་སྐུ་ཞབས་དེ་ལ་ཡ་ཕར་ཁ་པར་བརྒྱབ་ནས་ཁྱེད་རང་ཚོ་ཅ་ལག་དེ་འདྲ་ཅིག་འདུག་ཨ་ནི་དེ་འདྲས་དེ་ཅ་ལག་དེ་ཨོ་ཏག་ཏག་རེད། ང་ཚོའི་ཅ་ལག་དེ་འདྲས་ཅིག་ཡོད། ཨ་ནི་དེ་འདྲས་ཅིག་ཨ་ནི་ཁོ་ཚོ་གི་རྒྱ་གར་མི་ཚང་དེ་ཆེད་མངགས་ཀྱི་ཆུ་ཚོད་1་2་ཅིག་འགྲོ་ཚར་རེད་དེ་ཁོ་རང་ཚོ་རི་ལི་ཁོ་རང་ཚོ་གི་རི་ལི་དེ་ཕར་བློས་བཏང་། རི་ལི་དེ་ཕར་བློས་བཏང་། དེ་ནི་ཁོ་རང་ཚོ་མར་ཕབ་ནས་ཨ་ནི་སྐུ་ཞབས་དེ་ཚོ་ལག་པ་ཆུ་ཚོད་1་གི་རྗེས་ནས་ཡང་དགོན་པ་ནས་ཚུར་དེའི་ཅ་ལག་དེ་ལེན་ག་ཡོང་། དེ་འདྲའི་ཅ་ལག་དེ་ལེན་ག་ཡོང་ནས་ཨ་ནི་ཁོ་ཚོ་ལ་ཡང་དངུལ་དེ་ཁྱེད་རང་ཚོ་དངུལ་གྲངས་ཀ་དེ་ཞིག་ལབ་ཤོག་ཅ་ལག་དེ་འདྲ་དེ་འདྲ་ཡོད་ཟེར་ཏག་ཏག་ར་ཐུབ། ར་ཐུབ་དུས་ཨ་ནི་ཁོ་ལ་ཡང་ཁྱེད་རང་ཅ་ལག་དེ་དཔེ་མི་སྲིད་དེ་འདྲ་བྱས་བྱས་ཟེར་ཕར་རི་ལི་ཀྲི་ཀ་ས་གི་རིན་པ་དེ་ཕར་སློག་པ་རེད་དེ་ཁོས་ལེན་རོགས་བྱེད་དགོས་མ་རེད། ད་རྒྱ་གར་མི་ཚང་དེ་ཁྱོད་དངུལ་དགོས་མ་རེད། ཁོ་ལ་ཇ་འཐུང་ཡས་སྤྲད། ཇ་འཐུང་རྔན་པ་ཇ་འཐུང་ཡས་ཀྱི་རིན་པ་དེ་ཐུགས་རྗེ་ཆེ་ཟེར་དངུལ་སྤྲད། དངུལ་ལེན་ཡས་དེ་ཕར་བཞག་རི་ལི་གི་རིན་པ་དངུལ་གྱི་རིན་པ་དེ་ཡས་ལེན་རོགས་བྱེད་དགོས་མ་རེད། དེ་འདྲས་མ་ལེན་པ་རེད། བྱས་ཙང་དེ་འདྲའི་གི་མི་ཟེར་མཁན་དེ། སེམས་པ་བཟང་པོ་ཟེར་མཁན་དེ་མི་རིགས་ལ་དབྱེ་བ་མི་འདུག་ཆོས་ལུགས་ལ་དབྱེ་བ་མི་འདུག་ད་སོ་སོ་ལག་པ་ལ་འདུག་ད་དེ་སེམས་པ་བཟང་པོ་བྱེད་དང་མ་བྱེད་དེ། འོ་བྱས་ཙང་ད་དེ་ག་རེ་གོ་དགོས་རེད་ཟེར་ན། སེམས་རྒྱུད་བཟང་པོ་ཟེར་མཁན་དེ། སེམས་པ་བཟང་པོ་ཟེར་ཡ་དེ་ལ་ཨ་ནི་གཞན་ཕན་བྱེད། གཞན་ཕན་གྱི་ཨ་ནི་བྱ་བ་བཟང་པོ་དེ་བྱེད་པ་ལ། བྱེད་ཡ་དེ་ཆོས་ལུགས་ལ་རག་ལས་ཀྱི་མེད་པ། མི་རིགས་ལ་རག་ལས་ཀྱི་མེད་པ། རྒྱལ་ཁབ་ལ་རག་ལས་ཀྱི་མེད་པ། ཨོ་ད་གཅིག་གི་རིགས་རྒྱུད་ལ་རག་ལས་ཀྱི་མེད་པ། ཨོ་ད་དེ་གི་གོ་རྒྱུ་དེ་གོ་དགོས་ཡོད་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར། ཨོ་ད་བཅོམ་ལྡན་འདས་ཀྱིས་ངས་ཁྱེད་རང་ལ་ཐར་པའི་ལམ་བསྟན་བཞག་ཡོད། ཐར་པ་སྒྲུབ་དང་སྒྲུབ་མ་སྒྲུབ་དེ་སོ་སོའི་ལག་པ་ཡོད་རེད་ཅེས་གསུངས་པ། ཨོ་ད་དེ་དངོས་གནས་གཞུང་འདི་དང་མཐུན་པ་འགྲོ་དགོས་རེད། ད་ཁ་སང་ང་ཚོ་སྔར་དགོངས་འགྲེལ་གྱི་དོན་བསྟན་པ་ཡང་བསྟན་བཅོས་དེ་ལ་གཞན་དག་འཇུག་པའི་ཡན་ལག་ཨ་ནི་དུ་བསྟན་པ་ཤེས་པར་བྱའོ། འོ་ད་དེ་མཚམས་དེ་སླེབས་པ་རེད། དེ་ཡིན་དུས་ད་སྔར་དགོངས་འགྲེལ་གྱི་དོན་བསྟན་པ་ཡང་བསྟན་བཅོས་དེ་ལ་གཞན་དག་འཇུག་པའི་ཡན་ལག་ཏུ་ཤེས་པར་བྱའོ། སྔར་དགོངས་འགྲེལ་གྱི་སྟེང་དུ་དོན་བསྟན་པ་དེ་ཡང་ཞེས་པའི་ཡང་དག་དེ་ང་ཚོ་ཚད་མ་རྣམ་འགྲེལ་ནང་ལ་ཡང་ག་རེ་རེད་ཟེར་ན། དགོངས་འགྲེལ་ངག་གསུངས་པ་དེ་ཚད་མ་རྣམ་འགྲེལ་གྱི་བསྟན་བཅོས་དཔལ་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་གྱི་དགོངས་འགྲེལ་ངག་གསུངས་པ་དེ་གདུལ་བྱ་བསྟན་བཅོས་ལ་ཐོས་བསམ་འཇུག་པའི་ཡན་ལག་ཏུ་དགོངས་འགྲེལ་ངག་གསུངས་པ་མ་ཟད་པས་ཨ་ནི་ག་རེ་རེད་ཟེར་ན། མཆོད་བརྗོད་ཀྱི་ངག་དེ་ལ་བརྟེན་ནས་ཀྱང་ཨ་ནི་གདུལ་བྱ་བསྟན་བཅོས་ལ་ཐོས་བསམ་འཇུག་གི་རེད་ཅེས་བྱས་ཡང་སྒྲ་དེ་གིས་ཨ་ནི་དེ་གསུངས་ཡོད་རེད། ད་དེ་དང་འདྲ་བར་སྐབས་འདིར་སྔར་དགོངས་འགྲེལ་གྱི་དོན་བསྟན་པ་དེ་ཡང་སོ་དགོངས་འགྲེལ་ངག་གི་དོན་བཤད་པ་འདི་ལ་བརྟེན་ནས་ཀྱང་ཨ་ནི་གདུལ་བྱ་ཨ་ནི་སྤྱོད་འཇུག་གི་གཞུང་འདི་ལ་ཡང་ཨ་ནི་ཐོས་བསམ་འཇུག་པ་ནི་ཐོས་བསམ་ནི་འཇུག་པ་མ་ཟད་མཆོད་བརྗོད་ཀྱི་གཞུང་འདི་ལ་ཡང་བརྟེན་ནས་ཡང་ཨ་ནི་ག་རེ་ཟེར་སྤྱོད་འཇུག་གི་གཞུང་འདི་ལ་ཐོས་བསམ་འཇུག་ཆོག་གི་རེད། འཇུག་པ་ཡོད་རེད། འོ་ད་དེ་བསྟན་གྱི་ཡོད་རེད། ད་དེ་ནས་གཉིས་པ་ལམ་གྱི་རིམ་པ་བཤད་པ་དངོས་ལ་གཉིས། ད་ལམ་གྱི་རིམ་པ་དེ་ལ་ཡང་བློ་སྦྱོང་གི་ལམ་གྱི་རིམ་པ་བཤད་པ་དེ་ལ་ཡང་དངོས་སུ་བཤད་པ་དེ་ལ་གཉིས་བྱས། ཨ་ནི་དལ་འབྱོར་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ། དལ་འབྱོར་གྱི་རྟེན་ལ་ཨ་ནི་སྙིང་པོ་བློ་སྦྱོང་གི་ལམ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ། ད་སྐུལ་མ་བྱས་རེད་བ། འོ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པའོ། དང་པོ་དལ་འབྱོར་གྱི་རྟེན་ལ་སྙིང་པོ་བླང་བར་བསྐུལ་བ་ནི། ད་འདི་ག་རེ་རེད་ཟེར་ན། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། ད་འདི་ནི་མ། འདི་ནི་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཟེར་གྱི་ཤོ་ལོ་ཀ་གཅིག་པོ་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཐེག་ཆེན་སེམས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ལུས་རྟེན་དང་སེམས་རྟེན་གཉིས་ཀྱི་ནང་ནས་ཨ་ནི་ལུས་རྟེན་གྱི་རྣམ་གཞག་དེ་སྟོན་གྱི་ཡོད་རེད། ད་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། དལ་འབྱོར་ཟེར་དུས་དལ་བ་དང་འབྱོར་པ་ཟེར་གཉིས་བྱས། དལ་བ་ཟེར་དུས་དགེ་བ་དལ་བུའི་ངང་ནས་སྒྲུབ་ཡ་ཡོད་པ་རེད་བ། དགེ་བའི་ཆོས་དལ་བུའི་ངང་ནས་ལྷོད་ལྷོད་བྱས་ནས་དལ་བུའི་ངང་ནས་ཨ་ནི་སྒྲུབ་པ་ཡོད་པ་དང་། འབྱོར་བ་ཨ་ནི་མཐུན་རྐྱེན་མ་ལུས་པ། དགེ་བའི་ཆོས་མ་ལུས་པ་ཨ་ནི་དགེ་བ་གི་ཕུན་སུམ་ཚོགས་པ་སྒྲུབ་ཡ་གི་མཐུན་རྐྱེན་མ་ལུས་པ་འབྱོར་བ། རེད་སོང་། དེ་བའི་ཆ་ནས་དལ་འབྱོར་ཟེར་དགོས་པ་རེད། དལ་བ་དང་འབྱོར་པ་ཟེར། ད་དེ་ནས་ང་ཚོ། ད་དེ་ནས་དལ་འབྱོར་ཐོབ་པའི་རྟེན་འདི་ལ། རེད་བ། དལ་འབྱོར་ཐོབ་པའི་རྟེན་འདི་ལ་ཟེར་དུས་རྟེན་འདི་ལུས་རྟེན་དང་སེམས་རྟེན་གཉིས་ཀྱི་ནང་ནས་ལུས་རྟེན་ལ་གོ་དགོས་པ་རེད། ལུས་རྟེན་འདི་ལ། ངེས་པར་དམ་པའི་ཆོས་སྒྲུབ་དགོས་ཏེ། ངེས་པར་དུ་ཡིན་གཅིག་མིན་གཅིག་དམ་པའི་ཆོས་སྒྲུབ་དགོས་ཀྱི་རེད། ད་དམ་པའི་ཆོས་སྒྲུབ་དགོས་ག་རེ་ཟེར་ན། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་ཕན་གྱི་མ་རེད་ཟེར་བ་ད། རེད་སོང་། ག་རེ་རེད་ཟེར་ན། ཚེ་འདི་ལ་ཡ་ཨ་ནི་རྒྱུ་ཅ་ལག་ནོར་ལོངས་སྤྱོད་ད་ཅིག་ག་རེ་ཟེར་གཉེན་ཉེ་དུ་ཨ་ནི་ཅིག་ཐ་ན་སོ་སོ་གི་ཨ་ནི་ཅིག་ལུས་པའི་ནམ་རྒྱུན་ནས་པའི་འདྲིས་དེ་ཡ་གི་སོ་སོ་གི་རྩ་ཆེ་བའི་གི་གཟུགས་ཕུང་འདི་ཡང་ཨ་ནི་ཤི་འགྲོ་དུས་བཞག་ནས་འགྲོ་རྒྱུ་རེད། དེ་ཡིན་དུས་ཨ་ནི་ཅིག་གི་དམ་པའི་ཆོས་མ་སྒྲུབ་སྒྲུབ་དགོས་ཀྱི་རེད། འོ་ད་དེར་ཟེར་བ་དམ་པའི་ཆོས་སྒྲུབ་དགོས་ཏེ། དེ་ཡིན་དུས་ད་ཆོས་18དང་། རེད་བ། ཨ་ནི་ཆོས་18དང་ཟེར་དུས་དལ་བ་བརྒྱད་འབྱོར་པ་10། འོ་ད་དེ་ལ་ཡང་དལ་བ་བརྒྱད་དང་འབྱོར་པ་10དང་ལྡན་པའི་སྒོ་ནས་ལྡན་པའི་གི་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་སྟེ། ད་དལ་བ་བརྒྱད་དང་འབྱོར་པ་10ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ། རེད་སོང་ང་། དལ་འབྱོར་འདི་ནི་ཟེར་དུས་དལ་བ་བརྒྱད་དང་འབྱོར་པ་10ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་རྙེད་པ་ཤིན་ཏུ་དཀའ་སྟེ་ཟེར་དུས་རྙེད་ཡ་དཀའ་ལས་ཁག་པོ་རེད་ཟེར་དུས་ད་སྐྱེ་བ་འབུམ་ཕྲག་མང་པོ་ལེན་གྱི་ཡོད་རེད་དེ། ཁམས་གསུམ་འཁོར་བ་ཐོག་མ་མེད་པ་ནས་ཡང་ནས་ཡང་དུ་འཁོར་བ་ལ་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དལ་འབྱོར་གྱི་དལ་བ་བརྒྱད་དང་འབྱོར་པ་10ཚང་བའི་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་དེའི་ནང་ནས་ནི་རྙེད་ཡ་ཤིན་ཏུ་དཀའ་ལས་ཁག་པོ་རེད། ད་དེ་དཀོན་པའི་ཕྱིར། སྒྲུབ་པ་ཤིན་ཏུ་དཀོན་པའི་ཕྱིར་ཏེ། མི་ལུས་ཙམ་ཞིག་ཐོབ་པ་ལ་ཡང་ཚུལ་ཁྲིམས་སྣ་གཅིག་བསྲུང་དགོས་ལ། ད་མི་ལུས་ཙམ་ཞིག་མི་གི་ལུས་ཨ་ནི་ག་རེ་ཟེར་ན། སྐབས་ཀྱིས་ཐོབ་པ་ལ་ཡང་ཚུལ་ཁྲིམས་སྣ་གཅིག་ཟེར་དུས་དཔེར་ན་དགེ་བསྙེན་གྱི་ད་སྡོམ་པ་ཅིག་བསྲུང་བྱ་ཞིག་བསྲུང་དགོས་ཡ་དང་། སོང་ད་དཔེར་ན་ང་ཚོ་ག་རེ་ཟེར་ན་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དང་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་སྐྱེ་བ་ཟེར་བ་རེད་བ། གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་འོ་ས་བསྲུང་དགོས་ཡ་དང་འོ་དེ་འདྲའི་སྣ་གཅིག་བསྲུང་དགོས་ཀྱི་ཡོད་རེད། བསྲུང་དགོས་ལ། ད་མི་ལུས་ཙམ་ཞིག་ཇི་ལྟར་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཤིན་ཏུ་དཀའ་ལས་ཁག་པོ་རེད། དཔེར་ན་ང་རང་ཚོ་གི་འདི་ཅིག་ཤེལ་གཅིག་གི་སྒང་ལ་ཡ་ཨ་ནི་སྲན་མ་འདུག་སེ་གཏོར་བ་ཡིན་ན། ཨ་ནི་ཤེལ་སྒོ་སྒང་འདི་ཡ་སྲན་མ་གཅིག་གཏོར་བ་ཡིན་ན། ཨ་ནི་སྲན་མ་དེ་ཡ་དཀའ་ལས་ཁག་པོ་རེད་བ། དེའི་ནང་ནས་རྐང་གཅིག་བསྡད་པ་དང་གཉིས་བསྡད་པ་སྲིད་ཀྱི་རེད་བ། ཨ་ནི་ལྷག་པར་དུ་ང་རང་ཚོ་རྩིག་པའི་སྒང་ལ་འདུག་སེ་ཡ་སྲན་མ་གཏོར་བ་ཡིན་ན་དེ་བསྡད་ཀྱི་མ་རེད། བྱས་ཙང་ཤེལ་སྒང་ལ་ཡང་སྲན་མ་གཏོར་བ་དང་དེའི་ནང་ནས་གཏོར་བ་དང་གཅིག་པ་བྱས་བྱས་དལ་འབྱོར་གྱི་མི་ལུས་སྐྱེ་བ་ཐོག་མ་མེད་པ་ནས་གྲངས་ལས་འདས་པ་ལོང་བའི་ནང་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་དེ་སྐྱེ་བ་གཅིག་ཙམ་གཉིས་ཙམ་དེ་ནང་བཞིན་དཀོན་པོ་རེད་ཟེར་བ་རེད། ད་མི་ལུས་ཐོབ་པ་ལ་ཡང་ཚུལ་ཁྲིམས་སྣ་གཅིག་སྲུང་དགོས་ཟེར་བ། བྱས་ཙང་ཚུལ་ཁྲིམས་སྣ་གཅིག་སྲུང་བ་ལ་སྔོན་ལ་ང་རང་ཚོ་གི་ཞོགས་ཀས་ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ཞེ་པོ་ཅིག་བསགས་པ་ཡིན་ན་ཡང་། ཉིན་ཞོགས་ཀས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཞེ་པོ་ཅིག་བསགས་པ་ཡིན་ན་ཡང་། ཉིན་གུང་ཙམ་ལ་ཡང་ཁོང་ཁྲོ་ཤུགས་དྲག་པོ་ཞེ་པོ་ཅིག་ལངས་པ་ཡིན་ན་ཡང་ང་རང་ཚོ་དེ་གི་ནང་ནས་ཞོགས་ཀས་བསགས་པའི་གི་དགེ་རྩ་ག་རེ་ཡོད་པ་དེ་ཡང་ཁོང་ཁྲོ་གཅིག་གིས་མེད་པ་བཟོ་ཐུབ་བཟོ་འགྲོ་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་ད་ང་རང་ཚོ་འདྲ་པོ་ཅིག་ཡིན་ན་ང་རང་ཚོ་ཉམས་མྱོང་ལ་ཡ་ཨོ་ན་ནིང་ང་དཔེ་མི་སྲིད་པའི་གི་དཔེ་རྒྱ་གར་ལ་ཕྱིན་ནས་སྨྱུང་གནས་སྐོར་རེད། ད་དཔེ་མི་སྲིད་པའི་གི་ཨ་ནི་ཅིག་སྦྱིན་པ་བཏང་བ་ལ་སོགས་པ་ད་ཕྱག་མཆོད་འབུལ་ཞེ་པོ་ཅིག་བྱས་པ་ཡིན་བསམ་ནས་ཨ་ནི་ད་དཔེ་དགེ་རྩ་རླབས་ཆེན་པོ་ཅིག་བསགས་ཡོད། ད་དེ་གི་ཨ་ནི་སྐྱེ་བ་ཕྱི་མ་ལ་ད་ང་མི་ལུས་རིན་པོ་ཆེ་ཐོབ་ཡ་ཡིན་པ་རེད་བསམ་བསམ་འདྲ་པོ་ཅིག་ད་ཨོ་ད་དེ་འདྲའི་གི་དེ་དང་དེ་ཞེས་བྱ་བའི་གི་དགེ་བའི་བྱ་བ་མང་པོ་ཅིག་མཛད་ཡོད་བསམ་པ་ཡིན་ན་ཡང་ཡང་ད་ལོ་ལ་ཡང་ཨ་ནི་ཅིག་སོ་སོའི་གི་ཨ་ནི་ཅིག་དཀའ་ངལ་ཅིག་འཕྲད་པ་དང་སྡུག་བསྔལ་གྱིས་མནར་བ་ལ་སོགས་པ་དེ་དག་གི་སྟེང་ནས་ཨ་ནི་ཅིག་ཁོང་ཁྲོ་ཟ་བ་དང་མི་གཞན་ལ་ཡང་གནོད་པ་སྐྱེལ་བ་དང་གནོད་སེམས་བཅངས་པ་དེ་འདྲ་བྱས་པ་ཡིན་ན་ཡང་ན་ནིང་གི་བསགས་པའི་གི་དགེ་རྩ་དེ་ཚོ་ཡང་ཨ་ནི་དེ་ཡང་དཀའ་པོ་རེད། དེ་ཡིན་པ་དེ་ག་རེ་རེད་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ལེའུ་དྲུག་པའི་གི་མགོ་དེ་ལ་ཡ་དབུ་དེ་ལ་ཡ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཁོང་ཁྲོ་སྐད་ཅིག་མ་གཅིག་གིས་ཁོང་ཁྲོ་གཅིག་གིས་མེད་པ་བཟོ་གི་རེད་གསུངས་ཡོད་རེད། ད་དེ་ལ་ཡང་ག་རེ་ཕན་གི་རེད་ཟེར་ན་མ་ཡོང་བ་ད་དེ་ག་རེ་ཕན་གི་རེད་ཟེར་ན་ང་ཚོ་ས་ད་གིན་བཤད་པའི་གི་ཨ་ནི་ཐོག་མཐའ་བར་གསུམ་གྱི་ཉམས་ལེན་གསུམ་ཞིག་ཞོགས་ཀའི་སྐར་མ་2། ཉིན་གུང་སྐར་མ་2། དགོང་དག་ཉལ་ཁ་ལ་སྐར་མ་1་བཅས་བྱང་ཆུབ་སེམས་ཀྱི་ཉམས་སུ་ལེན་ཚུལ་དེ་གིས་ཨ་ནི་ཁོང་ཁྲོ་དང་ད་མ་འོངས་པ་ལ་དེ་ལ་ཡང་གནོད་པ་མ་ཡོང་བ་དང་དེ་གིས་ད་སྔོན་འགོག་ལ་མ་བཟོ་ན་དེ་གིས་ཕན་གི་རེད། ད་དེ་ནམ་ཞག་རྒྱུན་ལྡན་བྱེད་དགོས་རེད། ད་འདི་གིས་ག་འདྲ་ཕན་གྱི་རེད་ཟེར་ན་སྤྱིར་བཏང་ཉོན་མོངས་ལ་ཁ་གཏད་བཅག་སྟངས་དེ་ལ་གཉིས་ཡོད་རེད། ག་རེ་བསམ་དོན། ཉོན་མོངས་དཔེར་ན་ཁོང་ཁྲོ་འདྲ་པོ་ཅིག་ཡིན་ནའི་རེད། རྩ་བ་ཨ་ནི་ཁོང་ཁྲོ་ལ་ཡ་གཉེན་པོ་བསྟེན་སྟངས་ལ་མ་སོང་ན་གཅིག་ག་རེ་རེད་ཟེར་ན། བྱང་ཆུབ་སེམས་དང་བྱམས་སྙིང་རྗེ་ལ་སོགས་པ་དེ་དག་གིས་ཁོང་ཁྲོ་དང་འདོད་ཆགས་ལ་ཉོན་མོངས་ལ་གཉེན་པོ་འགྲོ་སྟངས་དེ་དངོས་ཀྱི་གཉེན་པོ་འགྲོ་གི་ཡོད་མ་རེད། བརྒྱུད་ནས་གཉེན་པོ་འགྲོ་གི་ཡོད་རེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་མི་རྟག་སོགས་16་རྟོགས་པའི་གང་ཟག་གི་བདག་མེད་རྟོགས་པའི་བློ་ཟེར་ཏེ་དེ་ཚོ་གིས་ཉོན་མོངས་ལ་ཁ་གཏད་བཅག་སྟངས་དེ་ཉོན་མོངས་དངོས་སུ་ཁ་གཏད་བཅག་དགོས་ཡོད་རེད། ཉོན་མོངས་དངོས་སུ་གཉེན་པོ་འགྲོ་དགོས་ཡོད་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་གིས་ཉོན་མོངས་དངོས་སུ་ཁ་གཏད་བཅག་སྟངས་དེ་བཤད་པ་ལ་སྟོང་པ་ཉིད་ཀྱི་རྣམ་གཞག་ལ་གོ་བ་ཡག་པོ་ཆགས་དགོས་རེད། དེ་ལ་ཡང་སྟོང་པ་ཉིད་ཀྱི་བསྟན་པའི་གཞུང་མང་པོ་ཅིག་ལ་ཡང་ཐོས་བསམ་བྱས་དང་གང་ཅིའི་ཐོག་ནས་དུས་ཚོད་དང་གང་ཅིའི་ཐོག་ནས་དཀའ་ངལ་དང་ཨ་ནི་གཞུང་འདི་ཡང་མཁྲེགས་པོ་ཅིག་དེ་འདྲ་ཡོད་དུས་ད་དེ་ལས་ཀྱང་ད་ལྟ་གོམ་པ་དང་པོ་དེ། བརྒྱུད་ནས་གཉེན་པོ་བསྟེན་སྟངས་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ང་རང་ཚོ་གི་རྒྱུད་ལ་ཉོན་མོངས་དང་ཁོང་ཁྲོ་སྐྱེ་སྟངས་ལ་ཡང་གཉེན་པོ་བསྟེན་པ་ཡིན་ན། དེ་འདི་གི་ཐོག་ནས་གཉེན་པོ་བསྟེན་པ་ག་རེ་ཟ་བསམ་བློ་བཏང་བ་ཡིན་ན་བརྒྱུད་ནས་གཉེན་པོ་འགྲོ་གི་ཡོད་རེད། འདི་རེད། ད་དེ་གི་ག་འདྲ་བོ་རེད་ཟེར་ན་དཔེར་ན་ཁོང་ཁྲོ་ཅིག་སྐྱེས་པ་ཡིན་ན་མི་ལ་ཡང་གནོད་པ་སྐྱེལ་འདོད་ཀྱི་བསམ་པ་ཡིན་ན་ལམ་སང་ཞོགས་ཀས་བསམ་བློ་འདི་བཏང་རེད། ཁོང་ཁྲོ་ཅིག་སྐྱེས་པ་ཡིན་ན་འདོད་ཆགས་ཅིག་སྐྱེས་པ་ཡིན་ན། ད་ངས་ཞོགས་ཀས་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་ཡིན། སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་དེ་ནི་ངས་སེམས་ཅན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད་ཟེར་ནས་མི་ཕན་པ་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕན་པ་དང་བདེ་བ་འབའ་ཞིག་སྒྲུབ་ཀྱི་ཡིན་སྙམ་པའི་དམ་བཅའ་དང་སེམས་བསྐྱེད་འདི་བྱས་པ་ཡིན། ད་དེ་དང་ངས་ད་ལྟ་མི་ལ་ཡ་ཚིག་པ་ཟ་ཡ་དང་མི་ལ་ཁ་བཏང་ཡ་དང་མི་ལ་ཡ་ཨ་ནི་ཅིག་དོགས་པ་རྣམ་རྟོག་ཟ་ཡ་དང་ད་དེ་ངས་ཀྱི་ཞོགས་ཀས་ཀྱི་སྐྱབས་འགྲོ་སེམས་བསྐྱེད་བྱས་པ་དེ་དང་འགྲིག་གི་མི་འདུག་འདི་དང་མཉམ་དུ་འགལ་གྱི་འདུག་བསམ་པ་འདི་ལམ་སང་དེ་མ་ཉིད་དུ་དྲན་དགོས་ཀྱི་རེད། ད་དེ་ནས་མི་ལུས་ཙམ་ཞིག་ཐོབ་པ་ལ་ཚུལ་ཁྲིམས་སྣ་གཅིག་སྲུང་དགོས་ལ། དལ་འབྱོར་ཁྱད་པར་ཅན་ཐོབ་པ་ལ། ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཁྱད་པར་ཅན་ཐོབ་པ་ལ་ཡང་ཨ་ནི་ལགས་སོ། ཁྱད་པར་ཅན་ཐོབ་པ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་། ད་ཚུལ་ཁྲིམས་དེ་ས་གཞི་དང་འདྲ་བ། བྱས་ཙང་ཚུལ་ཁྲིམས་རྣམ་པར་དག་པ་ཅིག་མེད་ན་མ་བསྲུངས་མེད་པ་ཡིན་ན་ཨ་ནི་དེ་ལ་ཡ་བརྟེན་ནས་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་འོ་ད་དེ་འདྲས་ཀྱི་སྒྲུབ་ཡག་དེ་ཁག་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། ཨ་ནི་སྦྱིན་པ་ལ་སོགས་པའི་གི་གྲོགས། སྦྱིན་སོགས་ཕར་ཕྱིན་སྦྱིན་པ་ལ་སོགས་པ་ཟེར་སོགས་སྒྲ་འདི་གིས་ཨ་ནི་ག་རེ་རེད་ཟེར་ན། ད་ཚུལ་ཁྲིམས་རྣམ་པར་དག་པ་ཟེར་དུས་དགེ་ཚུལ་སློང་གི་ད་ཚུལ་ཁྲིམས་དང་འདི་ཟེར་དགོས་པ་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འོ་ད་འདི་རྣམ་པར་དག་པ་ཅིག་བསྲུང་། དེའི་སྟེང་ནས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་གྲོགས་བྱས། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་གྲོགས་བྱས་ཏེ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་ཉམས་ལེན་ལ་འཇུག་དཔེར་ན་སྦྱིན་པའི་ཉམས་ལེན་ཟེར་ཡ་འདི་ཨ་ནི་ཅིག་སོ་སོ་གི་དངོས་པོ་ཕྱིའི་དངོས་པོ་ཅིག་ཕར་བཏང་དགོས་ཡ་སྐད་ཆ་མ་རེད། ག་རེ་རེད་ཟེར་ན་དཔེར་ན་གཞན་གྱི་ཨ་ནི་ཅིག་གཏོང་བའི་སེམས་པ་ཟེར་དུས་དཔེར་ན་ཅིག་ག་རེ་ཟེར་དགོས་རེད། སྦྱིན་པ་གཏོང་འདོད་ཀྱི་བསམ་པ་འདྲ་པོ་ཅིག་དང་། ད་དེ་ག་ནང་བཞིན་ཨ་ནི་ཅིག་དེ་ཡང་སྦྱིན་པ་ལས་ལྷག་འདྲ་པོ་ཅིག་བསམ་བློ་བཏང་ན་གཞན་གྱི་ལེགས་པའི་བྱ་བ་དང་ཡོན་ཏན་ལ་ཡང་སོ་སོ་གིས་རྗེས་སུ་ཡི་རང་བྱས་པ་ཡིན་ན་ད་དེ་སྦྱིན་པ་ལས་ལྷག་པོ་ཞེ་པོ་ཅིག་ག་རེ་ཟེར་དགོས་རེད་བ། འོ་ད་དེ་དཔེ་ཞེ་པོ་ཅིག་ལས་སླ་པོ་ཆགས་བསྡད་པ་རེད། བྱས་ཙང་སྦྱིན་པ་ལ་སོགས་པའི་གི་གྲོགས་བྱེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། ད་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་ནམ་ཞག་རྒྱུན་དུ་ནས་ཨ་ནི་ཅིག་ཞོགས་ཀས་ནི་ད་ང་རང་ཚོ་ད་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་དུས་ད་ལྟ་སྐྱབས་འགྲོ་སེམས་བསྐྱེད་སྒོམ་སྟངས་སྒོམ་དུས་སྒོམ་པ་དེ་ག་རང་གིས་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་འགྲོ་གི་རེད། བྱས་ཙང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་དགོས་ན་དེའི་སྒྲུབ་པ་ཤིན་ཏུ་རྙེད་དཀའ་བའི་ཕྱིར། དཔེར་ན་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡོང་ཡ་ལ་དེ་ལས་ཀྱང་གསུམ་ཀ་ཚང་ཡ་ལ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་ཡ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ག་རེ་ཞོགས་ཀས་ང་རང་ཚོ་ཉི་མའི་ཉིན་རེ་ཉིན་རེ་ནས་དགེ་བ་བསགས་ཀྱི་བསགས་ཀྱི་མི་དགེ་བའི་སྒྲུབ་ཀྱི་སྒྲུབ་ཀྱི་དགེ་བ་བསགས་ཀྱི་བསགས་ཀྱི་འོ་ད་འདུག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་ཟེར་ཡ་དེ་དཀའ་ལས་ཁག་པོ། སྦྱིན་པ་ལ་སོགས་པའི་གྲོགས་བྱེད་ཟེར་དུས་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱེད་ཟེར་ཡ་དེ་དཔེར་ན། གྲོགས་བྱེད་ཟེར་ཡ་དེ་ཡང་ཨ་ནི་ང་རང་ཚོ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཕུན་སུམ་ཚོགས་པ་རྣམ་པར་དག་པ་ཅིག་ཡོང་ཡ་དེ་ཡང་ཁག་པོ་དཀོན་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་སྨོན་ལམ་དྲི་མ་མེད་པ། སྨོན་ལམ་དེ་ཡང་ང་ཚོ་ཐེག་པ་ཆེན་པོའི་གི་སྨོན་ལམ་འོ་ད་དེ་འདྲའི་དྲི་མ་མེད་པའི་གི་མཚམས་སྦྱར་བ་དེ་ཡང་གསུམ་ཀ་ཚང་བ་དེ་དཀོན་པོ་ཆགས་ཀྱི་ཡོད་རེད་བ། འོ་ད་དེའི་ཆ་ནས་དེ་སྒྲུབ་པ་ཤིན་ཏུ་དཀའ་བ་ཡིན་ཙང་ཨ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཨ་ནི་དཀོན་པོ་རེད་ཟེར་ཏེ་དཀོན་པའི་རྒྱུ་མཚན་དེ་དེ་དྲན་དགོས་པ་རེད། ད་དེ་བྱས། ད་དེ་ནས་དལ་འབྱོར་དོན་ཆེ་བར་བསམ་པ་ནི། ད་དོན་ཆེ་བར་བསམ་པ་ནི། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་དེར་ཡང་དག་འབྱོར་པར་ག་ལ་འགྱུར། ད་དལ་འབྱོར་ཐོབ་པའི་གི་དལ་འབྱོར་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྟེན་འདི་ལ་སྐྱེས་བུའི་འདོད་དོན་སྒྲུབ་དགོས་ཏེ། ད་སྐྱེས་བུའི་དོན་ག་རེ་རེད་ཟེར་ན་མངོན་མཐོ་དང་ངེས་ལེགས། མངོན་མཐོ་ཟེར་དུས་ལྷ་དང་མི་ཡི་གོ་འཕང་བྱས། ད་མངོན་པར་མཐོ་བ་ཟེར་དུས་ངན་སོང་ལས་བཏོན་ཏེ་ཁོ་མཐོ་བ། ངན་སོང་སྐྱེ་བ་མཐོ་བ་རེད་བ། བྱས་ཙང་མངོན་པར་མཐོ་བ། ངེས་ལེགས་སྒྲུབ་པའི་ཟེར་ངེས་ལེགས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། འོ་ད་དེ་སྒྲུབ་ནུས་པའི་རྟེན་ཐོབ་པར་འགྱུར་བ་ལ། རེད་བ། བྱས་ཙང་། སྐྱེས་བུ་མངོན་མཐོ་དང་ངེས་ལེགས་དང་། མངོན་མཐོ་ཐར་པ་ག་ཚ་ལྷ་དང་མི་ཡི་གོ་འཕང་དེ་དང་། ཨ་ནི་ངེས་ལེགས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་སྒྲུབ་པའི་གི་རྟེན་དེ་སུ་ལ་བརྟེན་ཏེ་སུའི་སྟེང་དུ་ནུས་ཀྱི་ཡོད་རེད་ཟེར་ན་དལ་འབྱོར་གྱི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་གི་མི་ལུས་དེའི་སྟེང་དུ་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་ཐོབ་པར་འགྱུར་བ་ལ། བརྩོན་པ་ཆེན་པོས་བསྒྲུབ་པར་བྱ་སྟེ། ད་དེ་སྒྲུབ་སྟངས་དེ་ཡང་འབད་བརྩོན་ཆེན་པོའི་སྒོ་ནས་སྒྲུབ་དགོས་ཀྱི་རེད། གལ་ཏེ་མི་བརྗེད་པའི་འདུ་ཤེས་སོགས་ཀྱི་རྟེན་འདི་ལ་ཕྱི་མ་ཕན་ཆད་ཀྱི་ཕན་པ་མ་བསྒྲུབས་ན། ཕན་པ་མ་བསྒྲུབས་ན་ཕྱིའི་རྟེན་འདི་ཨ་ནི་ཡང་དག་པར་འབྱོར་བ་ག་ལ་འགྱུར་ཏེ། ད་ལྟ་ཚེ་འདི་ལ་ཡ་ག་རེ་ཟེར་དགོས་རེད། ང་ད་ལྟ་ཤི་ས་མ་རེད་བསམ་ནས་ཨ་ནི་མངོན་མཐོ་དང་ངེས་ལེགས་སྒྲུབ་བྱེད། མངོན་མཐོ་སྒྲུབ་བྱེད་དང་ཨ་ནི་སྒྲུབ་པ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་བྱེད་ཀྱི་ལམ་ལ་མ་བརྩོན་པ་ཡིན་ན། རེད་བ། ཨ་ནི་ཕྱིས་དེ་ཡང་དག་འབྱོར་པ་ཕྱིས་སུ་ངས་དེ་འདྲའི་བྱེད་དགོས་བསམ་པ་ཡིན་ན་ཕྱིས་དེ་ཡང་བསྐྱར་དེ་འདྲའི་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་གྲུབ་པ་དེ་གྲུབ་དང་མ་གྲུབ་དེ་ཤིན་ཏུ་དཀའ་ལས་ཁག་པོ་ཆགས་ཡོད་རེད། རེད་སོང་། ཕྱིས་དེ་ཡང་དག་པར་འབྱོར་བ་ག་ལ་འགྱུར་ཏེ། རང་ཅག་མི་ཁོམ་པའི་གནས་སུ་གནས་པ་ཤས་ཆེ་ལ། ད་ང་ཚོ་སྐྱེ་བ་ག་འདྲ་ཅིག་མང་པོ་ཅིག་བླངས་པའི་ནང་ནས་མི་ཁོམ་པའི་གནས་དང་ཁོམ་པའི་གནས་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་རྟེན་འདི་དང་མི་ཁོམ་པའི་གི་གནས་གཉིས་ཕྱེ་ན་མི་ཁོམ་པའི་གནས་དེ་ལ་སྐྱེ་བ་མང་གནས་དེ་ཡོད་རེད། གནས་ཆེ་ལ། དེ་ནི་བདེ་འགྲོའི་རྒྱུ་སྒྲུབ་པ་ཤིན་ཏུ་དཀའ་བའི་ཕྱིར། མི་ཁོམ་པའི་གི་གནས་ལ་ཡང་གནས་པ་མང་ཡོད་ན་མི་ཁོམ་པའི་གནས་དེའི་སྟེང་ནས་བདེ་འགྲོ་སྒྲུབ་མངོན་མཐོ་དང་ངེས་ལེགས་སྒྲུབ་བྱེད་ཀྱི་སྟེང་ལ་ཡང་འབད་རྩོལ་བྱས་དུས་ཚོད་ཁོ་རང་རག་གི་མ་རེད་བ། བྱས་ཙང་དེ་རག་མི་འདུག་ད་མངོན་མཐོ་དང་ངེས་ལེགས་སྒྲུབ་བྱེད་ཀྱི་ནི་འབད་བརྩོན་འདི་བྱེད་ཡག་གི་དུས་ཚོད་ཡག་ཤོས་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་ལྟའི་གི་ལུས་རྟེན་འདི་རེད། དེ་དེའི་སྟེང་དུ་སྒྲུབ་དགོས་ཡོད་རེད། འོ་ད་དེ་ཟེར། ད་དེ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་ཟེར་ད་དལ་བ་བརྒྱད་དེ་མི་ཁོམ་པ་བརྒྱད་སྤངས་པ་རེད་ཟེར་བ། དལ་བ་བརྒྱད་དེ་མི་ཁོམ་པ་བརྒྱད་པོ་འདི་གི་ལྡོག་ཕྱོགས་ཨ་ནི་དལ་བ་བརྒྱད་བཤད་དགོས་པ་རེད། བྱས་ཙང་ད་དལ་བ་བརྒྱད་དེ་ག་རེ་རེད་ཟེར་ན་ད་དེ་ནི་མི་ཁོམ་པ། རྒྱ་མཚོ་ཆེ་ཡང་སྙིགས་ཤིང་འབུགས་པ་དང་། རུས་སྦལ་མཁྲེགས་པ་ལས་ཀྱང་དུད་འགྲོ་ལས། མི་སྙན་ཆེ་བ་ཐོབ་པ་མི་དབང་གི། དལ་འབྱོར་ཆེ་བ་དེ་འདྲའི་ཕྱིན་པར་མཛོད། ཅེས་སོ། མི་ཁོམ་པ་བརྒྱད་སྤངས་པ་ནི། ད་མི་ཁོམ་པ་བརྒྱད་ཟེར་དུས་དལ་བ་བརྒྱད་ཀྱི་ལྡོག་ཕྱོགས་དེ། བྱས་ བྱས་ཙང་མི་ཁོམ་པ་བརྒྱད་སྤངས་པ་དེ་ག་དད་པ་དེ་མི་ཁོམ་པ་བརྒྱད་ནི་བཤེས་སྤྲིང་ལས། ལོག་པར་ལྟ་བ་འཛིན་དང་ལོག་ལྟ་ཅན་བྱས། ཨ་ནི་ལོག་ལྟ་ཅན་ཟེར་དུས་ད་དཔེར་ན་ལོག་པར་ལྟ་བ་ཟེར་དུས་ཨ་ནི་ག་རེ་ཟེར་ན་ལས་རྒྱུ་འབྲས་དང་དཀོན་མཆོག་གསུམ་ལ་སོགས་པ་དེ་འདྲའི་གི་མེད་པར་ལྟ་བའི་གི་ལྟ་བ་དེ་ལ་ལོག་ལྟ་ཟེར་གྱི་ཡོད་རེད། བྱས་ཙང་ལོག་པར་ལྟ་བ། དུད་འགྲོ་དང་། རེད་བ། ཨ་ནི་ཡང་དཔེར་ན་ད་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། ད་དེ་འདུག་ཚོད་རེད། མི་མ་ཡིན་ལ་ལྟོས་པའི་གི་ཨ་ནི་མི་ཁོམ་པ་བཞི་དང་མི་ལ་ལྟོས་པའི་གི་མི་ཁོམ་པ་བཞི། མི་མ་ཡིན་ལ་ལྟོས་པའི་གི་མི་ཁོམ་པ་བཞི་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མི་མ་ཡིན་ལ་ལྟོས་པའི་གི་མི་ཁོམ་པ་དེ་དཔེར་ན་དུད་འགྲོ་བྱས། ངན་སོང་གསུམ་བྱས། དམྱལ་བ། དུད་འགྲོ་ཉིད་དང་ཡི་དྭགས་དང་དམྱལ་བ་སྐྱེ་དང་ཟེར་དུས་དུད་འགྲོ་བྱས། ཡི་དྭགས་བྱས། དམྱལ་བ་སྐྱེ་བ་བྱས། ཨ་ནི་ལྷ་ཚེ་རིང་པོ་ཅིག་འདུག་བ། ཨོ་ད་འདི་བཞི་པོ་དེ་མི་མ་ཡིན་པ་ཡིན་ཙང་མི་མ་ཡིན་པ་ལ་ལྟོས་པའི་གི་མི་ཁོམ་པ་བཞི་དེ་རེད། འོ་ད་དེ་དེ་རེད། ད་མི་ལ་ལྟོས་པའི་གི་ཨ་ནི་མི་ཁོམ་པ་བཞི་དེ་ག་རེ་རེད་ཟེར་ན། ལོག་པར་ལྟ་བ་འཛིན་དང་ལོག་ལྟ་ཅན་བྱས། ཨ་ནི་འདི་སྒང་ལ་ཨ་ནི་རྒྱལ་བའི་བཀའ་མེད་པ་བྱས། ད་རྒྱལ་བའི་བཀའ་མེད་པ་ཟེར་དུས་ཨ་ནི་ཅིག་ལོག་པར་ལྟ་བ་འཛིན་དང་། ཨ་ནི་རྒྱལ་བའི་བཀའ་མེད་པ་མཐའ་འཁོབ་ཏུ་སྐྱེ་བ་བྱས། རྒྱལ་བའི་བཀའ་མེད་པ་མཐའ་འཁོབ་ཏུ་སྐྱེ་བ་བྱས། མཐའ་འཁོབ་དང་མཐའ་འཁོབ་ཏུ་ཨ་ནི་ཀླ་ཀློ་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། ད་ཀླ་ཀློ་སྐྱེ། མཐའ་འཁོབ་དང་རྒྱལ་བའི་བཀའ་མེད་པ་དེ་བྱས། མཐའ་འཁོབ་ཏུ་ཨ་ནི་ཀླ་ཀློ་སྐྱེ་བ་དེ་བྱས། གླེན་ཞིང་ལྐུགས་པ་བྱས། འོ་ད་དེ་ནས་ནི་ལོག་ལྟ་ཅན་བྱས། འོ་ད་དེ་བཞི་པོ་དེ་ལ་ཡ་ཨ་ནི་འདི་ཟེར་གྱི་ཡོད་རེད། ག་རེ་ཟེར་དགོས་རེད། མི་ལ་ལྟོས་པའི་གི་མི་ཁོམ་པ་བཞི། ད་མི་ལ་ལྟོས་པའི་མི་ཁོམ་པ་བཞི་གི་ནང་ནས་ད་ལྟ་མཐའ་འཁོབ་ཏུ་ཟེར་ཏེ་མཐའ་འཁོབ་ཏུ་ཨ་ནི་འཁོར་རྣམ་བཞི་མེད་པའི་གི་ས་ཕྱོགས་རེད་སོང་། དཔེར་ན་ཨ་ནི་དགེ་སློང་ཕ་མ་གཉིས། ཨ་ནི་དགེ་བསྙེན་ཕ་མ་གཉིས། འོ་ད་དེ་འདྲའི་མེད་ས་གི་ས་ཕྱོགས་དེ་ལ་ཡ་ཨ་ནི་ཡུལ་མཐའ་འཁོབ་ཏུ་བྱས་ཙང་འོ་ད་དེ་ཟེར་དགོས་རེད། འོ་ད་དེ་རེད། འོ་ད་དེ་ནི་ཨ་ནི་རྒྱལ་བའི། འོ་ད་དེ་ནི་རེད་སོང་ང་། དེ་འདྲའི་ཅིག་བྱས། ད་ལྷ་ཚེ་རིང་པོ་ཟེར་ཡ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། ལམ་རིམ་ད་ལྟ་ལམ་རིམ་ནང་ལ་ཡ་གསུང་སྟངས་བྱས་པ་ཡིན་ན། ཨ་ནི་ལྷ་ཚེ་རིང་པོ་ཟེར་ཡ་དེ་ལྷ་ཚེ་རིང་པོ་དེ་ལ་ཡ་གོ་སྟངས་དེ་ལ་ཡ་ཨ་ནི་ཅིག་བཤེས་སྤྲིང་འཕགས་པ་ཐོགས་མེད་ཀྱི་ད་ལྟ་བཤེས་སྤྲིང་གི་འགྲེལ་བ་དེ་ནང་ལ་བྱེད་དུས་ཨ་ནི་གཟུགས་མེད་འདུ་ཤེས་མེད་པ་བ་ལ་གོ་སྟངས་གཅིག་རེད་སོང་ང་། འདུ་ཤེས་མེད་པ་བ། ཨ་ནི་འདོད་པའི་གི་ཨ་ནི་རྣམ་གཡེང་གི་ཨ་ནི་ཁེངས་དེ་ཉིད་ཀྱི་འདོད་པའི་ལྷ། འོ་ད་དེ་འདྲའི་ལ་ཡ་གོ་སྟངས་གཅིག་ཡོད་རེད། ད་དེ་ནས་ག་རེ་ཟེར་དགོས་རེད་ཟེར་ན། ད་ལྷ་ཚེ་རིང་པོ་ཟེར་ཡ་དེ་འདུ་ཤེས་མེད་པ་བ། འདུ་ཤེས་མེད་པ་བ་ཟེར་དུས་བསམ་གཏན་བཞི་པའི་གི་གནས་ཆགས་བསྡད་ཡོད་རེད། འདུ་ཤེས་མེད་པ་བ་ཟེར་དེ་འདུ་ཤེས་མེད་པ་བ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ཡ། འདུ་ཤེས་མེད་པའི་གི་གནས་དེ། འདུ་ཤེས་མེད་པའི་སྙོམས་འཇུག་དེ་ཐར་ལམ་བྱས། འདུ་ཤེས་མེད་པ་བ་དེ་ཐར་ལམ་དུ་ལྟ། འདུ་ཤེས་མེད་པ་བ་དེ་ཐར་པའི་གི་ཐར་པར་ལྟ་ནས། འདུ་ཤེས་མེད་པའི་སྙོམས་འཇུག་བསྒོམས་པའི་སྟོབས་ཀྱིས་འདུ་ཤེས་མེད་པ་བ་ལ་སྐྱེ། འདུ་ཤེས་མེད་པ་བ་དེ་གནས་དེ་ལ་སྐྱེས་པའི་གང་ཟག་དེ་གིས་ག་རེ་བསམ་བཏང་དགོས་རེད་ཟེར་ན། ཚོར་བ་ག་རེ་ཡོད་རེད་ཟེར་ན། ཡར་སྐྱེས་དུས་སྐྱེས་སོང་བསམ་པ་གཅིག་དང་། མར་ཤི་དུས་ཤི་སོང་བསམ་པའི་བསམ་པ་གཅིག་མ་གཏོགས་བར་དུ་ལ་ཡ་ཨ་ནི་སེམས་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ཁོ་ཨ་ནི་ག་རེ་ཤི་འགྲོ་དུས་ཨ་ནི་དེ་མ་ཐག་ཏུ་ངན་སོང་ལ་སྐྱེ་གི་ཡོད་རེད། ཁོ་ཐར་པ་ལ་འཁྲུལ་ནས། ག་རེ་ཟེར་ན་འདུ་ཤེས་མེད་པའི་སྙོམས་འཇུག་ཏུ་བསྒོམས་པའི་སྟོབས་ཀྱིས་འདུ་ཤེས་མེད་པ་བ་དེ་ཐར་པ་ལ་འཁྲུལ་བ་ཡིན་ཙང་། ད་ཁོ་ཐར་པ་ཐོབ་སོང་བསམ། ད་ཡང་ཁོ་མར་ཤི་ཁ་ལ་ཁ་དེ་ལ་ག་པར་སྐྱེ་གི་ཡོད་མེད་དེ་ངན་སོང་དུ་སྐྱེ་གི་ཡོད་པ་ཧ་གོ་དུས། འོ་ད་ཐར་པ་ཟེར་མཁན་དེ་ལ་ཡིད་བརྟན་མི་རུང་བསམ་པའི་ཡིད་བརྟན་མི་འདུག་བསམ་པའི་བསམ་པ་དེ་སྐྱེ་ཡོང་དུས། ཁོ་ཐར་པ་ལ་ཡ་ཨ་ནི་ལོག་ལྟ་དེ་སྐྱེ་ཡོང་དུས། ལོག་ལྟའི་དབང་གིས་ཨ་ནི་དེ་མ་ཐག་ཏུ་ངན་སོང་དུ་སྐྱེ་གི་ཡོད་རེད། འདུ་ཤེས་མེད་པ་བ་ཟེར་མཁན། འདི་འདུ་ཤེས་མེད་པ་བ། ད་ལྟ་ལྷ་ཚེ་རིང་པོ་ཟེར་ཡ་འདི་འདུ་ཤེས་མེད་པ་བ་ལ་གོ་སྟངས་གཅིག་དེ་རེད། ཡང་འདུ་ཤེས་མེད་པ་བ་ཟེར་ཡ་འདི་ཨ་ནི་གཟུགས་མེད་པའི་གི་ཨ་ནི་གཟུགས་མེད་ཁམས་པ་ལ་གོ་སྟངས་གཅིག་ཡོད་རེད། གཟུགས་མེད་ཁམས་པ་ཟེར་ཡ་འདི་གཟུགས་མེད་རྟེན་ཅན་གྱི་འཕགས་པ་ལ་གོ་གི་ཡོད་མ་རེད། ག་རེ་ཟེར་ན་གཟུགས་མེད་རྟེན་ཅན་གྱི་སོ་སོ་སྐྱེ་བོ་དེ་ཚོ་ལ་ཡང་ཐར་ལམ་སྒྲུབ་པའི་གི་སྐབས་མེད་པ་ཡིན་ཙང་། དེ་ལ་བརྟེན་ནས་ཨ་ནི་གོ་རྒྱུ་དེ་ཨ་ནི་གཟུགས་མེད་ཁམས་པ་བ། ལྷ་ཚེ་རིང་པོ་དེ་གཟུགས་མེད་པ་ལ་ཡང་གོ་སྟངས་དེ་དེ་འདྲ་ཅིག་གོ་གི་ཡོད་རེད། དེ་ནས་ཡང་འདོད་པའི་ལྷ་ལ་གོ་ཡ་དེ་ཡང་འདོད་པའི་ལྷ་ལ་བཞག་སྟངས་ཅིག་ཡང་ཡོང་གི་ཡོད་རེད། འདོད་པའི་ལྷ་ལ་བཞག་སྟངས་དེ་འདོད་ཡོན་གྱི་འདོད་པའི་ཡོན་ཏན་འདོད་ཡོན་ལྔ་ལ་ཡ་ཕར་གཡེངས་ནས་རེད་སོང་བ། དཔེ་སེམས་རགས་པ་ལ་ཡ་གཡེངས་དེ་ཉིད་ཀྱི་དེ་འདྲའི་གི་ཨ་ནི་འདོད་པའི་ལྷ་དེ་ལ་ཡ་ཡང་གོ་སྟངས་ཅིག་ཡང་ཡོད་རེད། ལྷ་ཚེ་རིང་པོ་ཟེར་ཡ། འོ་ད་དེ་རེད། ད་དེ་མི་ཁོམ་པ་བརྒྱད་བྱས། ད་འདི་ནི་འབྱོར་པ་10་ཟེར་ཡ་དེ་རེད། ད་མི་ཁོམ་པ་བརྒྱད་ཟེར་ཏེ་དལ་བ་བརྒྱད་ཀྱི་དལ་བ་བརྒྱད་ཞོག་ཟེར་ལ་དེ་མི་ཁོམ་པ་བརྒྱད་ཀྱི་ལོག་ཕྱོགས་དེ་བརྒྱད་དེ་ལ་གོ་རྒྱུ་རེད། དེ་སོང་མ་གཏོགས་ཡང་ད་ལྟ་གང་དེ་ལ་དལ་བ་བརྒྱད་ཞོག་ཟེར་དུས་འོག་ལ་མི་ཁོམ་པ་བརྒྱད་བཞག་དུས་ཡང་དེ་གཉིས་གཉིས་ཏག་ཏག་མ་མཐུན་པ་འདྲ་ཅིག་གོ་གི་འདུག་བ། དེ་མ་རེད། མི་ཁོམ་པ་བརྒྱད་ངོས་བཟུང་ཡོང་དུས་དེ་ལ་བརྟེན་ནས་ཨ་ནི་དལ་བ་བརྒྱད་ཀྱི་མི་ཁོམ་པ་བརྒྱད་ཀྱི་ལོག་ཕྱོགས་བརྒྱད་དེ་ལ་དལ་བ་བརྒྱད་ཅེས་ཟེར་དགོས་པ་རེད། ད་འདི་ནས་འབྱོར་པ་10་འདི་ལ་ཉན་ཐོས་ཀྱི་ས་ལས་ཉན་ས་འཕགས་པ་ཐོགས་མེད་ཀྱིས་གསུངས་ཉན་ས་ནང་ལ་རང་ཕྱོགས་ལྔ་ནི་མི་ཉིད་དབུས་སྐྱེས་དབང་པོ་ཚང་ལས་དག་མ་ལོག་གནས་ལ་དད། མི་ཉིད་མི་ཉིད་ཟེར་ཡ་དེ་མི་རུ་སྐྱེ་བ་དེ་བྱས། རེད་སོང་། དེ་ནི་དབུས་སུ་སྐྱེ་བ་ཟེར་དེ་དབུས་སུ་སྐྱེ་བ་ཟེར་ཡ་དེ་ས་ཐང་གི་མཐའ་འཁོབ་ཏུ་སྐྱེ་བ་ཟེར་ཡ་དེ་འཁོར་རྣམ་ཤེས་མེད་པའི་གི་ས་ཕྱོགས་ལ་གོ་སོང་ང་། ད་ད་ལྟ་དེ་འཁོར་རྣམ་ཤེས་ཡོད་པའི་གི་ས་ཕྱོགས་དེ་ལ་དབུས་སུ་སྐྱེ་བ་ཟེར་གི་རེད། དབང་པོ་ཚང་བ་ཟེར་དེ་དབང་པོ་ཡན་ལག་ལ་སོགས་པ་དེ་དག་མ་ལུས་པ་ཚང་བ། རེད་སོང་ང་། འོ་ད་དེ་འདྲའི་གི་ད་གསུང་རབ་ཀྱི་རྣམ་གཞག་དེ་གོ་ན་གོ་ཡས་ཀྱི་ནུས་པ་དེ་ཆ་ཚང་ཡོད་དེ་ངེས། རེད་སོང་ང་། འོ་ད་དེ་འདྲའི་ཅིག་ལགས་སོ། དབང་པོ་ཚང་བ། ལས་མཐའ་མ་ལོག་ལས་མཐའ་མ་ལོག་ལས་མཐའ་མ་ལོག་ཟེར་ཡ་དེ་ཨ་ནི་མཚམས་མེད་ཀྱི་ལས་ཨ་ནི་བྱས་སམ་བྱས་ཟིན་པའམ་མཚམས་མེད་ཀྱི་ལས་བྱེད་དུ་བཅུག་པ་མ་ཡིན་པ། རེད་སོང་། མཚམས་མེད་ཀྱི་ལས་ལྔ་ཟེར་ཡ་དེ་མཚམས་མེད་ཀྱི་ལས་དེ་ཟེར་ཡ་དེ་མཚམས་མེད་ཀྱི་ལས་དེ་ག་རེ་རེད་ཟེར་ན་ཨ་ནི་ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ། ཨ་ནི་དགེ་འདུན་གྱི་དབྱེན་བྱེད་པ། ཕ་བསད་པ་ཟེར་ན་ཧ་གོ་ར་ཕ་སོ་སོ་གི་ཕ་མ་བསད་པ། ཕ་བསད་པ་དེ་ནི་མ་བསད་པ་བྱས། ད་དེ་སོ་སོའི་བཀའ་དྲིན་མི་ཚེ་འདི་ལ་བཀའ་དྲིན་ཆེ་ཤོས་དགེ་རྒན་དང་པོ་འདྲ་པོ་དེ་རེད་བ། ཟ་སྟངས་འཐུང་སྟངས་བསླབ་མཁན་དེ་བྱས་ཙང་ཕ་མ་བསད་པ་བྱས། དགྲ་བཅོམ་པ་བསད་པ་བྱས། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུགས་པ། དེ་བཞིན་སངས་རྒྱས་ཀྱི་སྐུ་ལ་ཡ་ཨ་ནི་པའི་མཚོན་བཙུགས་པ་ཡིན་ན་ཁྲག་ཕྱུང་བ་ཡིན་ན་དེ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུགས་པ། དགེ་འདུན་གྱི་དབྱེན་བྱེད་པ་ཟེར་དུས་དགེ་འདུན་དུམ་བུ་བཏང་ནས། རེད་སོང་ང་། དགེ་འདུན་ཨ་ནི་ཕར་ཚུར་ལ་ཡ་གཅིག་གི་ཡོན་གཅིག་གིས་གཅིག་ལ་ཡ་ཨོ་ཕར་ཕྱོགས་ཀྱིས་ཨོ་དེ་འདྲ་དེ་འདྲ་ཟེར་གི་འདུག་ད་ཟེར་ཚུར་ཕྱོགས་ལ་བཤད། ཚུར་ཕྱོགས་ཀྱིས་དེ་འདྲ་དེ་འདྲ་བཤད་གི་འདུག་ད་ཟེར་ཕར་ཕྱོགས་ལ་ཕྱིན་ཨ་ནི་དགེ་འདུན་གྱི་དབྱེན་དེ་དུམ་བུར་བཏང་པ་ཡིན་ན་ཨ་ད་དགེ་འདུན་གྱི་དབྱེན་བྱས་པ། ཨོ་ད་དེ་འདྲའི་གི་ཨ་ནི་བཞི་པོ་འདི་བྱས་པ་དེ་ལ་མཚམས་མེད་བྱས་པ་ཟེར་བ་རེད། ཨོ་ད་མཚམས་མེད་ལྔ་མཚམས་མེད་ལྔ་ཡོད་རེད། མཚམས་མེད་ལྔ་བྱས་སུ་བྱེད་བཅུག་པ་མ་ཡིན་པ་ཟེར། ཨོ་ད་དེ་གི་ལས་མཐའ་མ་ལོག་པ་ཟེར་བ་རེད། མཚམས་མེད་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ལས་དེ་མཚམས་མེད་ཀྱི་ལས་དེ་བྱས་པ་འདི་དང་དེ་གི་འབྲས་བུ་ངན་སོང་དུ་ངན་སོང་གི་སྐྱེ་བ་གཉིས་ཀྱི་རྣམ་སྨིན་གྱི་འབྲས་བུ་གི་བར་དུ་ལ་ཡ་སྐྱེ་བ་གཞན་གྱི་མཚམས་མེད་པ་བར་མེད་པ། དེ་མ་ཐག་ཏུ་ཤ་རྒྱགས་ཁ་ཐུག་ཨ་ནི་འབྲས་བུ་དེ་མྱོང་དགོས་ཀྱི་ཡོད་པ། དེ་འདྲས་ཅིག་ཟེར་དགོས་རེད། དཔེར་ན་ང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་གི་མིའི་སྐྱེ་བ་ལེན་ཡས་ཀྱི་ལས་གཅིག་བསགས། ད་ངན་སོང་དུ་སྐྱེ་བ་ལེན་ཡས་ཀྱི་དཔེར་ན་དུད་འགྲོ་སྐྱེ་བ་ལེན་ཡས་ཀྱི་ལས་གཅིག་གཉིས་བསགས་པ་ཡིན་ན། ད་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་བསགས། དུད་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་ལས་གཉིས་བསགས་པ་ཡིན་ན། ཡིན་ན་ཡང་ང་རང་ཚོ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་བསགས་པ་དེ་ག་རང་གི་ཨ་ནི་ངན་སོང་དུ་སྐྱེ་བ་ཕྱི་མ་དེ་ག་རང་དུ་མིའི་སྐྱེ་བ་ངེས་པ་ངེས་ཀྱི་རེད་པས་ཟེར་ན་ངེས་ཀྱི་མ་རེད། དུད་འགྲོ་སྐྱེ་བ་ལེན་པའི་གི་ལས་ཅིག་བསགས་པ་ཡིན་ན་ལས་དེ་གི་དེ་མ་ཐག་ཏུ་བསགས་པ་ཡིན་ན་ད་ང་ཚོ་སྐྱེ་བ་ཕྱི་མ་དེ་ག་རང་དུ་དུད་འགྲོ་སྐྱེ་བ་ངེས་ཀྱི་རེད་ཟེར་ན་ངེས་ཀྱི་མ་རེད། ག་རེ་ཅི་བྱེད་རེད་ཟེར་ན་ཤི་ཁ་ལ་ཁ་དེ་ལ་ང་རང་ཚོ་གི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་ལས་ཀྱི་བག་ཆགས་མང་པོ་ཡོད་པའི་ནང་ནས་ལས་ཀྱི་བག་ཆགས་ནུས་པ་དེ་སུ་མཐུ་ཆེ་བ་ཡོད་ན་དེ་གི་སྟེང་ནས་ཨ་ནི་འགྲོ་གི་ཡོད་རེད། རེད་སོང་། བྱས་ཙང་འདི་གི་སྟེང་ནས་ཨ་ནི་འདི་ལ་རག་ལས་ཡོད་རེད། ད་ངན་སོང་སྐྱེ་བ་ད་ལྟ་མཚམས་མེད་ཀྱི་ལས་ཟེར་མཁན་དེ་བསགས་ཚར་སོང་ན། དེ་ནས་དེ་མ་ཐག་ཏུ་ཁོ་དེ་ནས་ཨ་ནི་སྐྱེ་བ་ཕྱི་མ་དེ་ག་རང་དུ་ངན་སོང་གི་སྐྱེ་བ་དེ་ལེན་དགོས་ཀྱི་རེད་མ་གཏོགས་དེ་ལས་གཞན་པའི་གི་ཡང་སྐྱེ་བ་དེ་བར་དུ་ལ་ཡ་ཨ་ནི་ལས་གཞན་པ་ཅིག་གི་ཨ་ནི་སྐྱེ་བ་བདེ་འགྲོ་སྐྱེ་བ་ལེན་པ་དང་དུད་འགྲོ་སྐྱེ་བ་ལེན་པ་ལ་སོགས་པ་དེ་འདྲས་ཡོང་ཡོད་མ་རེད། རེད། བྱས་ཙང་ད་ཤི་ཁ་ལ་ཁ་དེ་དགེ་སེམས་མངོན་དུ་གྱུར་པ་ཡིན་ན་དེའི་སྟེང་བདེ་འགྲོ་སྐྱེ་བ་དང་། ཤི་ཁ་ལ་ཁ་དེ་ལ་མི་དགེ་བའི་སེམས་མངོན་དུ་གྱུར་པ་ཉོན་མོངས་ཤུགས་དྲག་པོ་མི་དགེ་བའི་སེམས་ཤུགས་མངོན་དུ་གྱུར་པ་ཡིན་ན་དེའི་སྟོབས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ངན་སོང་དུ་སྐྱེ་བ། དེ་ཡིན་དུས་ད་ལྟ་ང་རང་ཚོ་ནས་དགེ་སེམས་བློ་དེ་སྦྱང་བ་ཡིན་ན་ཨ་ནི་གང་འཚམ་ཅིག་ཤི་ཁ་ལ་ཁ་དེ་དགེ་སེམས་དེ་ཚུར་དྲན་ནས་དེའི་སྟོབས་ཀྱིས་ཨ་ནི་ད་ཅིག་གི་ག་རེ་ཟེར་དགོས་རེད། ཨོ། ཨ་ནི་བདེ་འགྲོ་སྐྱེ་ཡ་ད་དེ་འདྲ་ཡོང་དགོས་པ་རེད། དཔེར་ན་ང་ཚོ་ཤི་ཁ་ལ་ཁ་དེ་ལ་ཡ་ཨ་ནི་ང་ཚོ་སོ་སོ་རྩ་བའི་བླ་མའི་གི་མཚན་དེ་འདྲའི་ཨམ་ཅོག་ནང་ལ་འབོད་ཡ་དང་ཨ་ནི་ཅིག་ཆོས་ཉན་བསྡད་ཡ་དེ་འདྲའི་ཆོས་དེ་འདྲའི་ཨམ་ཅོག་ནང་ལ་ཤི་ཁ་ལ་ཁ་དེ་ལ་ཡ་ཕྱི་དབུགས་ཆད་ནས་ནང་དབུགས་མ་ཆད་པའི་བར་དུ་དེ་ལ་ཡ་ཨ་ནི་ཕར་ཕྱོགས་ལ་ཡ་སྒྲ་དེ་འདྲའི་ཉན་བཅུག་ཡ་དེ་ཁོ་ག་རེ་ཟེར་ན་དགེ་སེམས་མངོན་དུ་གྱུར་བཅུག་ཡ་གི་ཁྱད་པར། དགེ་སེམས་མངོན་དུ་གྱུར་པ་ཡིན་ན་ད་དེ་མ་ཐག་ཏུ་བདེ་འགྲོ་ལ་སྐྱེ་ཡ་གི་དགོས་པ་དེ་འདྲའི་ཅིག་གི་ཐོག་ནས་བྱེད་ཀྱི་ཡོད་རེད། ད་གནས་ལ་དད་པ་ཟེར་ཡ་དེ་གནས་ལ་དད་པ་ཟེར་དུས་ཆོས་འདུལ་བ་ལ་དད་པ་ཟེར་དགོས་པ། ཆོས་འདུལ་བ་ཟེར་དུས་དེ་ང་ཚོ་ཡང་དམ་ཆོས་འདུལ་བ་གི་སྐད་ཆ་དེ་མ་རེད། དེ་འདུལ་བ་ཞེས་པའི་འདུལ་བ་དེ་སྡེ་སྣོད་གསུམ་ལ་ཡ་མཁས་པ། སྡེ་སྣོད་གསུམ་ལ་མཁས་པ་ཟེར་དགོས་རེད། སྡེ་སྣོད་གསུམ་ལ་དད་པ་དང་དང་བ་ཡོད་པ། འོ་ད་དེ་འདྲའི་ཅིག་ལ་ཟེར་དགོས་པ་རེད། འོ་ད་དེ་རང་འབྱོར་ལྔ། ད་དེ་ལྟ་བུ་དེ་ལྔ་དེ་ལ་ཡ་རང་འབྱོར་ལྔ་ཟེར་དགོས་པ་རེད། རང་འབྱོར་ལྔ་ཟེར་དུས་རང་གི་སྟེང་ནས་སྒྲུབ་དགོས་ཡ། རེད་སོ། རང་རྒྱུད་ལ་ཚང་དགོས་ཡ། རང་ཉིད་ཀྱི་ནི་སྟེང་ནས་ཚང་དགོས་ཡ་གི་ཨ་ནི་མཐུན་རྐྱེན་དེ་ལ་ཡ་སྒྲུབ་དགོས་ཡ་གི་མཐུན་རྐྱེན་དེ་ཆ་ནས་ཨ་ནི་ཡོན་ཏན་གྱི་ཆ་ནས་ཨ་ནི་རང་འབྱོར་ཟེར་དགོས་པ་རེད། གཞན་འབྱོར་ཟེར་དུས་གཞན་ལ་ལྟོས་ཏེ་ཚང་དགོས་ཡ་གི་ཨ་ནི་ཡོན་ཏན་ལྔ་པོ་དེ་ལ་གཞན་འབྱོར་ཟེར་དགོས་པ་རེད། ད་གཞན་འབྱོར་ལྔ་དེ་ག་རེ་རེད་ཟེར་ན། སངས་རྒྱས་འབྱོན་དང་། ཨ་ནི་དམ་ཆོས་སྟོན། སངས་རྒྱས་ཨ་ནི་ད་ཅིག་སྒྲ་ཡངས་པ་དང་སྒྲ་དོག་པ་དབང་དུ་བྱས་ན། སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན་ཨ་ནི་སངས་རྒྱས་དང་རྒྱལ་སྲས་སངས་རྒྱས་དང་བྱང་ཆུབ་སེམས་དཔའི་དེ་འདྲའི་བྱོན་པའི་གི་གནས་སྐབས་ཡིན་པ་དང་། ཡང་ན་སངས་རྒྱས་དངོས་སུ་ད་སངས་རྒྱས་ཀྱི་སྤྲུལ་པ་ལ་སོགས་པ་དེ་དག་བྱོན་པའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ལ་སོགས་པ་དེ་དག་བྱོན་པའི་སྐབས་ཡིན་པ། འོ་དེ་འདྲའི་ཅིག་སངས་རྒྱས་བྱོན་དང་། དམ་ཆོས་སྟོན་ཟེར་དུས་ཨ་ནི་དམ་པའི་ཆོས་སྟོན་མཁན་གྱི་ཨ་ནི་སྟོན་པ་པོ་ཡོད་པ་རེད་སོང་ཨ། དམ་པའི་ཆོས་སྟོན་པ་པོ་དེ་འདྲའི་གི་ཡོད་པའི་སྐབས་ཅིག་བྱས། བསྟན་པ་གནས་དང་ཟེར་དུས་དམ་པའི་ཆོས་ཨ་ནི་མ་ལུས་པ་བསྟན་པ་ལ་ནང་བཞིན་ཨ་ནི་བསྟན་པ་འདི་ཨ་ནི་བསྟན་པ་གནས་པ་དེ་ཨ་ནི་ག་རེ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་གནས་པ་དེ་ལ་རྟོགས་པའི་བསྟན་པ་དང་ལུང་གི་བསྟན་པ་གཉིས་ཡོད་རེད། ལུང་གི་བསྟན་པ་ཟེར་དུས་སྡེ་སྣོད་གསུམ་ལ་ཡ་སོགས་པ་དེ་དག་ཨ་ནི་ལུང་གི་བསྟན་པ་དང་། རྟོགས་པའི་བསྟན་པ་ཟེར་དུས་ང་རང་ཚོ་བསླབ་པའི་ག་རེ་ཟེར་བསླབ་པ་གསུམ་ཟེར་སོང་། བསླབ་པ་གསུམ་པོ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་སྟེ་དེ་གསུམ་པོ་དེ་ལ་རྟོགས་པའི་བསྟན་པ་ཟེར་གྱི་ཡོད་རེད། འོ་ད་དེ་ལྟ་བུའི་གི་ཨ་ནི་ལུང་རྟོགས་ཀྱི་བསྟན་པ་གི་འཛིན་མཁན་གྱི་སྐབས་ཡོད་པ། འཛིན་པ་ཡོད་པ་བྱས། ཨ་ནི་རྗེས་འཇུག་དང་ཟེར་དུས་ལུང་རྟོགས་ཀྱི་བསྟན་པ་པོ་འཛིན་པ་པོ་གང་ཟག་དེ་གི་རྗེས་སུ་འབྲང་མཁན་གྱི་རྗེས་འཇུག་གི་གང་ཟག་ཡོད་པ་དང་། ཨ་ནི་གཞན་ལ་གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར་དུས་ཀྱི་ལུང་རྟོགས་ཀྱི་བསྟན་པ་འཛིན་པ་པོ་དེ་ལ་ཡང་བརྩེ་བའི་སྒོ་ནས་ཨ་ནི་བསྙེན་བཀུར་ཞུ་བ་ལ་སོགས་པ་དང་། ད་སྦྱིན་པ་བཏང་བ་ལ་སོགས་པ་ཡོད་རེད་བ། འོ་ད་དེ་འདྲའི་གི་ཞབས་བརྟན་ཞུ་བ། འོ་ད་དེ་འདྲའི་གི་སྐབས་ཡོད་པ་དེ་ལ་ལྔ་པོ་དེ་ལ་ཨ་ནི་གཞན་འབྱོར་ལྔ་ཟེར་གྱི་ཡོད་རེད། འོ་ད་དེ་རེད། དེ་ཡིན་དུས་ད་ག་རེ་རེད་ཟེར་ན། འོ་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་དུས་ཨ་ནི་འོ་ད་ཁྱད་ཆོས་རེད་བ། འོ་དལ་བ་བརྒྱད་དང་འབྱོར་པ་10་18། འོ་ད་དེ་ལྟ་བུ་དེ་དང་པོ་དེ་ངོས་བཟུང་། ད་དེ་ངོས་བཟུང་བ་ལ་བརྟེན་ནས་ད་ང་རང་ཚོ་དེ་ཚང་དུ་ཚང་གི་མི་འདུག་ཚང་གི་ཡོད་པ་ཡིན་ཙང་དེ་ལྟ་བུའི་ལུས་རྟེན་དེ་ང་རང་ཚོ་དེ་ལ་ཚང་གི་ཡོད་པ་ཡིན་ཙང་ང་ཚོ་གི་ལུས་རྟེན་དེ་ཤིན་ཏུ་དཀོན་པ་རེད། དེ་ཡིན་དུས་ད་ལྟའི་གི་ལུས་རྟེན་དེ་ལ་དམ་པའི་ཆོས་མ་བསྒྲུབས་ན་ཨ་ནི་ཕྱིས་སུ་ཡང་དག་པར་འགྲུབ་ཡ་ཅིག་འགྲུབ་ད་སྲིད་དང་མི་སྲིད། མི་སྲིད་པ་ནང་ནས་ཐག་ཉེ་བ། འོ་དེ་ཡིན་དུས་དེ་ལ་ཡང་ད་རིང་གི་ལུས་རྟེན་དེ་ལ་ཡང་དམ་པའི་ཆོས་སྒྲུབ་དགོས་ཡོད་རེད། འོ་འདི་གསུང་དགོས་ཡོད་རེད། ད་འདི་གི་ཐོག་ནས་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་ལུས་རྟེན་འདི་བསྟན་དགོས་ཡོད་རེད། ཨ་ནི་དེ་ཟེར་གྱི་འདུག་ཨ་ནི་ད་གིན་ང་ཚོ་མཚམས་མེད་ཀྱི་ལས་བསགས་བྱས་དེ་ནས་འབྲས་བུ་མྱོང་ཡ་དེ་གཞན་གྱིས་བར་མ་ཆད་པ་ཨ་ནི་ལམ་སང་མྱོང་བ་རེད་ཟེར་བ་ལ། ད་དེ་འདྲ་ཡིན་ན་རྟེན་འབྲེལ་ཡན་ལག་12་ནང་ལོགས་ལ་དེ་ནས་ང་ཚོ་གི་ཨ་ནི་སྲེད་པ་དང་ལྡན་པ་གི་གསོས་བཏབ་པ་ཅིག་དང་། དེ་ནས་ལས་དེ་ཚེ་གཅིག་རྫོགས་པ་དང་ཚེ་གཉིས་རྫོགས་པ་ཟེར་ཡ་ཅིག་ཡོད་རེད། དེ་ང་ཚོ་ཚེ་གཅིག་ལ་རྫོགས་དགོས་རེད། ཚེ་གཉིས་ལ་རྫོགས་དགོས་རེད་ཟེར། རྟེན་འབྲེལ་ཡན་ལག་12་དེ། ཨ་ནི་རྟེན་འབྲེལ་ཡན་ལག་12་དེ་ཚེ་གཅིག་ལ་རྫོགས་ཟེར་ཡ་དེ། དཔེར་ན་རྟེན་འབྲེལ་ཡན་ལག་12་དེ་ལས་དེ་སྔོན་སྔོན་ལ་བསགས། ལས་དེ་དཔེར་ན་སྐྱེ་བ་སྔ་མའི་སྔ་མ་ལ། ལས་དེ་སྐྱེ་བ་སྔ་མའི་དཔེར་ན་མི་ཡི་སྐྱེ་བ་ལེན་ཡ་ཅིག་ཡིན་ན། མི་ཡི་སྐྱེ་བ་ལེན་ཡ་ཅིག་ཡིན་ན་མི་ཡི་སྐྱེ་བ་སྔ་མ་ལ་བསགས། དེ་བར་དུ་ང་དུད་འགྲོ་གི་སྐྱེ་བ་ལེན། རེད་བ། ད་དུད་འགྲོ་ལ་སྐྱེ། དུད་འགྲོ་ལ་སྐྱེས་ན་ཡང་ཨ་ནི་དུད་འགྲོ་གི་སྟེང་ནས་ཤི་ཁ་ལ་ཁ་དེ་ལ་དེ་དུད་འགྲོ་གི་སྐྱེ་བ་ཕྱི་མ། ད་ང་སྐྱེ་བ་སྔ་མ་དེ་མིའི་སྐྱེ་བ་ལེན་ཡ་གི་ལས་བསགས། ད་ལྟ་ཚེ་འདི་ལ་ད་ང་དུད་འགྲོ་སྐྱེ་གི་རེད་བ། དེ་མ་ཐག་དུད་འགྲོ་ལ་སྐྱེ། དུད་འགྲོ་ལ་སྐྱེས་ནས་ངའི་ཤི་ཁ་ལ་ཁ་དེ་ལ་ཡང་ངའི་སྐྱེ་བ་སྔ་མའི་གི་ལས་འདི་གི་ནུས་པ་དེ་ལ་ཨ་ནི་སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་ནས། ཨ་ནི་གསོས་བཏབ་པ་ཡིན་ན་དེ་འདྲའི་སྲེད་ལེན་སྲིད་པ་གསུམ་འདི་སྔར་གྱི་ཨ་ནི་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་འདི་དང་རྟེན་འབྲེལ་ཚར་གཅིག་པ་རེད་ཀྱི་རེད། དེ་མ་གཏོགས་ད་ལྟའི་གི་ཨ་ནི་དུད་འགྲོ་གི་སྐྱེ་བ་འཕེན་བྱེད་སྐྱེ་བ་གི་ལས་འདི་དང་ནི་འདི་དང་ལས་ཚར་གཅིག་པ་རེད་ཡོད་མ་རེད། དེ་ཡིན་དུས་རྟེན་འབྲེལ་ཡན་ལག་12་དེ་དེ་ལྟ་བུའི་གང་ཟག་གི་དབང་དུ་བྱས་པ་ཡིན་ན། ཨ་ནི་འཕེན་བྱེད་ཀྱི་ལས་དང་ཐོག་མའི་མ་རིག་པ་དང་འཕེན་བྱེད་ཀྱི་ལས་དེ་ཚེ་གཅིག་ལ་བྱེད། སྲེད་ལེན་སྲིད་པ་གསུམ་དེ་ཚེ་གཅིག་ལ་བྱེད། ཨ་ནི་གྲུབ་འབྲས་འཕངས་འབྲས་དྲུག་ཡོད་རེད་བ། ཨོ་ད་འཕངས་འབྲས་དྲུག་དེ་འབྲས་བུ་དྲུག་པོ་དེ་ཨ་ནི་ཚེ་གཅིག་ལ་བྱེད། ཚེ་གསུམ་ལ་རྫོགས་པ་ཆགས་ཀྱི་ཡོད་རེད། ད་ཡང་ཨ་ནི་ཚེ་དེ་ལ་ཡང་འཕེན་བྱེད་ཀྱི་ལས་བསགས། ལས་དེ་ལ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་པ་དེ་ག་རང་གི་ལས་དེ་ག་རང་ལ་ཡང་ཚེ་དེ་ག་རང་ལ་ཡང་སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ། དེ་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་ཨ་ནི་མིའི་སྐྱེ་བ་ལེན་པ་ཡིན་ནའི་འདྲ། དུད་འགྲོའི་སྐྱེ་བ་ལེན་པ་ཡིན་ན། ད་དེ་ཨ་ནི་ག་རེ་ཟེར་ན་རྒྱུ་དྲུག་འཕེན་ག་ས་འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས། འཕེན་བྱེད་ཀྱི་ལས་རྒྱུ་གཉིས་དེ་དང་འགྲུབ་བྱེད་ཀྱི་ལས་གསུམ་པོ་དེ་ཨ་ནི་ཚེ་གཅིག་ལ་བྱེད། ཨ་ནི་འཕངས་འབྲས་དྲུག་པོ་དེ་ཨ་ནི་སྐྱེ་བ་ཕྱི་མ་ལ་ཆགས་ཡོད་རེད། ད་ལྟ་དེའི་དབང་དུ་བྱས་པ་ཡིན་ན་ཚེ་གསུམ། ཚེ་གསུམ། དེ་དུས་དཔེར་ན་ང་འདྲ་བོ་ཅིག་གི་ངེད་ཀྱི་མི་ཡི་སྐྱེ་བ་འདྲ་བོ་ཅིག་ཡིན་ན། ངའི་ད་ལྟའི་གི་མི་གི་ལུས་ཀྱི་ཕུང་པོ་མི་ང་ཚོ་གི་ད་ང་རང་ཚོ་ཚང་མ་མི་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་བྱེད་པ་རེད་བ། དེ་འདྲའི་གི་ང་རང་ཚོ་གི་འབྲས་བུ་དྲུག་པོ་དེ་ད་ལྟ་ང་རང་ཚོ་གི་མི་གི་འཕངས་འབྲས་དྲུག་པོ་དེ་ཚེ་འདི་ལ་གྲུབ་པ་རེད་བ། ད་དེའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ། སྐྱེ་བ་སྔ་མ་ལ་བསགས་ཡོད་སྲིད་ཀྱི་རེད། བསྐལ་པ་སྟོང་གི་སྔོན་ལ། བསྐལ་པ་དཔག་ཏུ་མེད་པའི་སྔོན་ལ་ཡང་ང་རང་ཚོ་སྐྱེ་བ་འཕེན་བྱེད། ད་ལྟ་ང་རང་ཚོ་གི་གཟུགས་པོ་སྐྱེ་བ་འཕེན་བྱེད་ཀྱི་ལས་འདི་བསགས་སྲིད་ཀྱི་རེད། བྱས་ཙང་ད་འདི་བསགས་པ་ཡིན་ན་འདི་བསགས་པ་ཡིན་ན་ཡིན་གཅིག་མིན་གཅིག་འཕེན་བྱེད་ཀྱི་ལས་དང་འཕངས་འབྲས་ཟེར་དུས་འདི་བར་དུ་ལ་ཡ་ནི་སྐྱེ་བ་གཞན་དུ་མ་གྱུར་པ་དེ་འདྲ་དགོས་མ་རེད། དཔེར་ན་སྐྱེ་བ་100་200་དང་1000་ལ་ཡོང་ཆོག་རེད། ང་ཚོ་མི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་སྐྱེ་བ་100་200་སྔོན་ལ་ཡ་བསགས་ནས་ད་ད་རེས་ཀྱི་ལུས་རྟེན་དུ་གྲུབ་དེ་འདྲའི་གྲུབ་པ་ཡིན་སྲིད་ཀྱི་ཆོག་རེད། ད་ལས་འཕེན་བྱེད་ཀྱི་ལས་བསགས་པ་དང་ཐོག་མའི་མ་རིག་པ་དང་འཕེན་བྱེད་ཀྱི་ལས་བསགས་ནས་འབྲས་བུ་མ་གྲུབ་པའི་བར་ལ་སྐྱེ་བ་སྟོང་ཕྲག་མང་པོ་ཡོད་ཆོག་རེད། སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་ནས་འབྲས་བུ་མ་གྲུབ་པའི་བར་ལ་སྐྱེ་བ་ཅི་ཡང་ཡོད་མ་རེད། ད་དཔེར་ན་བར་སྲིད་རྒྱུ་མི་དགོས་ཀྱི་ཁྱབ་པ་ཡོང་གི་རེད། དཔེར་ན་གཟུགས་མེད་ལ་སྐྱེ་བ་ལེན་པ་ལ་བར་སྲིད་རྒྱུ་མི་དགོས་པ་རེད་མ་གཏོགས་གཞན་གཟུགས་ཅན་སྐྱེ་བ་ལེན་པ་ལ་བར་སྲིད་རྒྱུ་དགོས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ཤིང་སྡོང་འདྲ་བོ་ཅིག་བཏབ་པ་ཡིན་ན། ས་ཆ་དེ་ལ་ཤིང་སྡོང་འདྲ་བོ་ཅིག་བཏབ་པའི་དུས་ཚོད་དེ་གཅིག་པ་གཅིག་རྐྱང་བྱས། བཏབ་པའི་དུས་ཚོད་ཅིག་གཅིག་པ་ཡིན་པ་ཡིན་ན་ཁ་ཤས་ཨ་ནི་ག་རེ་ཟེར་དགོས་རེད། ད་ལོ་སྟོན་ཁ་བཏབ་པ་ཡིན་ན་ད་ལོ་རང་སྐྱེ་བ་ཡོང་གི་རེད། ཁ་ཤས་ཡང་སྟོན་ཐོག་བཏབ་པ་ཡིན་ན་ཁ་ཤས་ལོ་གཅིག་གཉིས་ཀྱི་རྗེས་ལ་སྐྱེ་བ་དང་། ད་ཅིག་ཁོ་ས་བོན་དེ་ཁོ་བཏབ་པ་དུས་མཉམ་མྱུ་གུ་འདྲ་མི་འདྲ་གི་ས་བོན་དེ་བཏབ་པ་དུས་མཉམ་ཡིན་པ་ཡིན་ན་ཡང་ཁོ་ཨ་ནི་ལྷན་ཅིག་བྱེད་རྐྱེན་དང་ནུས་པ་དང་རྐྱེན་དང་དེ་ལ་དཔག་པའི་གི་ཨ་ནི་སྐབས་དང་དུས་ལ་དཔག་པའི་གྲུབ་མ་གྲུབ་ཀྱི་ཁྱད་པར་ཨ་ནི་དུས་རིང་ཐུང་གི་ཁྱད་པར་ཡོང་གི་ཡོད་རེད་བ། འོ་དེ་དང་གཅིག་པ་འདྲ་པོ་རེད། དཔེར་ན་ད་ང་ཚོས་ཉམས་མྱོང་འདྲ་པོ་ཅིག་བྱས་ན་མི་གཅིག་གིས་ཁྱོད་རང་དཔེ་ཁྱོད་རང་སྤྲང་པོ་རེད་ད་ལབ་པ་ཡིན་ན་ཁ་ཐུག་ཁོང་ཁྲོ་ཟ་གི་རེད་བ། ད་ཁོ་ལ་ཡང་ཁྱོད་རང་ད་ཅིག་ཅིག་ག་རེ་སྐད་ཆ་སྙན་པོ་བཤད་ཀྱི་བཤད་ཀྱི་འདི་དང་འབྲེལ་ནས་ཨ་ནི་ཁོ་ལ་ཡང་མར་ཕབ་ཡ་ཅིག་ཡོད་རེད་བ། ད་ཁྱེད་རང་ཅིག་ཅིག་ད་ཡག་པོ་འདུག་དེ་ཡིན་ནའི་ཅིག་ཅིག་ཚང་གི་མི་འདུག་ཨ་ཟེར་ལབ་སོང་ན་ཧོབ་དེ་ག་ལ་ཁོང་ཁྲོ་དེ་ཟ་གི་མ་རེད། ཁོ་ཅིག་ཡ་བསྟོད་ར་བཏང་བའི་ཚོད་ར་འདྲ་པོ་ཅིག་རེད་དེ། ཡིན་ནའང་ཤག་ལ་ཕར་འགྲོ་ཚར་ཚར་ཁོ་ས་ཐང་གི་ལབ་ཡ་འདི་གི་ཨོ། ཁོས་ཡག་ཅི་ད་ལབ་མི་འདུག་ཨ། ང་སྡུག་པ་ཅིག་མ་གཏོགས་ལབ་མི་འདུག་ཨ་བསམ་ཁོ་སེམས་མ་སྐྱིད་པའི་སྡུག་བསྔལ་འདི་རྗེས་ལ་སླེབས་ཀྱི་འདུག་ཨ། ལོ་ཟེར་གྱི་འདུག་ད་ཁོ་རང་ད་མཚམས་མེད་ཀྱི་ལས་བསགས་ཚར་རེད་ས། ད་ཡིན་ན་ཁོ་གཤིས་ཀ་སླ་མོ་འདུག་ཨ་ལ་ཨ་ནི་སེམས་བཟང་པོ་ཅིག་སྐྱེས་བྱས་ཨ་ནི་ཨ་མི་ཏཱ་བྷ་དེ་དྲངས་པ་ཡིན་ན་ཨ་ནི་དམྱལ་བ་ལ་ད་དུང་སྐྱེ་གི་རེད་པས་ཟེར་གྱི་འདུག་ད་འདི་མན་ངག་ག་རེ་ཟ་འདོན་པ་དེ་ཙམ་གྱིས་གཟུངས་སྔགས་འདོན་པ་ཙམ་གྱིས་བསོད་ནམས་དེ་བསགས་ཀྱི་རེད་དེ། མཚམས་མེད་ཀྱི་ལས་དེ་ད་དག་ཡག་ད་ཁག་པོ་ཡིན་གྱི་རེད། ད་མཚམས་མེད་ཀྱི་ལས་དག་ཡག་ལ་བྱང་ཆུབ་སེམས་ཀྱིས་དག་གི་རེད་གསུངས། ད་བྱང་ཆུབ་སེམས་ལས་ད་ང་ཚོ་ཡི་གེ་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར། འོ་ད་དེ་ལ་བསམ་བློ་བཏང་ནས་བྱང་ཆུབ་སེམས་ཀྱི་སྟོབས་ཀྱིས་ཨ་ནི། ད་ག་རེ་ཟེར་དགོས་རེད། མཚམས་མེད་ཀྱི་ལས་དེ་དག་ན་དག་པ་རེད་མ་གཏོགས་དེ་ལས་གཞན་པའི་གི་ད་མཚམས་མེད་ཀྱི་ལས་དག་ཡག་དེ་དཔེར་ན་ང་ཚོ་མན་ངག་འདོན་པ་དང་གཟུངས་སྔགས་འདོན་པ་དེ་ཙམ་གྱིས་ད་དཔེ་ཁག་པོ་ཡིན་གྱི་རེད། ད་མཚམས་མེད་ཀྱི་ལས་ལ་དོགས། མཚམས་མེད་ཀྱི་ལས་ལ་དོགས་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཞུང་ནང་ལ་ཡ་དོགས་པ་ག་རེ་བྱས་ཡོད་རེད་ཟེར་ལབ་པ་ཡིན་ན། མཚམས་མེད་ཀྱི་ལས་ངའི་པཱ་ལགས་ཅིག་བསད། རེད་བ། ངན་སོང་གི་སྐྱེ་བ་ལན་གཅིག་བསགས། ཡང་ངའི་ཨ་མ་ཅིག་བསད། ལན་གཉིས་བསགས་པ་ཡིན་ན། ད་མཚམས་མེད་ཀྱི་ལས་གཉིས་བསགས་ཡོད་རེད་བ། ཕྱི་ལ་དམྱལ་བ་སྐྱེ་ཡས་ཀྱི་ལས་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ངན་སོང་དུ་བདེ་བ་དག་ཏུ་སྐྱེ་དགོས་ཀྱི་ཡོད་རེད་བ། ད་ནི་ཨ་མ་བསད་པ་ཡིན་ན་ཡང་གཉིས་བསད་པ་ཡིན་ན་ཨ་མ་སྐྱེ་བའི་བསད་པའི་གི་ཨ་ནི་མཚམས་མེད་ཀྱི་ལས་དེ་གི་ཡང་བདེ་མ་དག་ཏུ་སྐྱེ་དགོས་ཀྱི་ཡོད་རེད་བ། ལན་གཉིས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་དུས་མཉམ་དུ་སྐྱེ་བ་ནི་སྨིན་པ་ནི་ཡང་ཡོང་གི་མ་རེད་བ། བྱས་ཙང་ད་དེ་ང་རང་ཚོ་གཞུང་གི་ནང་ལ་དོགས་པ་བཞག་ཡོད་རེད། དོགས་པ་གཅོད་དོགས་པའི་དོགས་པ་བཞག་ཡོད་རེད། དེ་ནས་ཁོ་རང་གིས་དེ་ཟེར་གྱི་འདུག་ཨ་ནི་ད་མཚམས་མེད་ཀྱི་ལས་བསགས་བྱས་དེ་ནས་གྲུབ་མཐའ་སླ་མོ་ལ་ཨ་ནི་ཅི་ཨ་མི་ཏཱ་བྷ་དེ་བཏོན་པ་ཡིན་ན་ཨ་ནི་ད་དུང་མི་ཕན་ནས་དམྱལ་བ་སྐྱེ་དགོས་པའི་རྒྱུ་མཚན་ནི་གང་ཡིན་ཟེར་ན། ལས་ལ་ལྕི་ཡང་ཟེར་ཡ་ཁྱད་པར་ཡོད་རེད། དེ་མཚམས་མེད་ཀྱི་ལས་དེ་ཞེ་དྲག་གི་ལྗིད་པོ་ཡིན་ཙང་། དེ་ནས་ཨ་མི་ཏཱ་བྷ་ཐེངས་ཁ་ཤས་བཏོན་པ་གིས་ད་དགེ་བ་ཆེན་པོ་ད་རེད་དེ་ད་ཡིན་ན་ཡང་ཡང་པོ་ཆགས་ཀྱི་ཡོད་རེད་ས། དེ་སོང་ཙང་ཨ་ནི་མཚམས་མེད་པའི་ལྔ་ལ་བར་དུ་མི་ཆོད་པའི་རྒྱུ་མཚན་གཙོ་བོ་དེ་རེད་པས་མོ་ཡི་དྲི་བ་དེ་ཅིག་དྲིས་སོང་། དེ་ནས་གཉིས་པ་དེ། ག་རེ་ག་རེ། ད་ལས་ལ་ལྕི་ཡང་གི་ཁྱད་པར་ཡོད་རེད། ཡོད་རེད་ཡོད་རེད། ལས་ལ་ལྕི་ཡང་གི་ཁྱད་པར་ཡོད་ཙང་ད། ཨ་ནི་མཚམས་མེད་ཀྱི་ལས་དེ་ཞེ་དྲག་གི་ལྗིད་པོ་ཡིན་ཙང་དེ་ནས་སྔགས་བཏོན་པ་ཙམ་གྱིས། བཏོན་པ་ཙམ་གྱིས་མི་ཕན་པ། ཨོ་དེ་རྒྱུ་མཚན་ཅི་རེད་པས་ས། དེ་ནས་གཉིས་པ་དེ་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་ད་གིན་ཨ་ནི་ཕ་གཅིག་བསད་མ་གཅིག་བསད་མཚམས་མེད་ཀྱི་ལས་གཉིས་རེད་བ། དེ་ནས་དེ་གི་ཨ་ནི་མཚམས་མེད་པའི་དམྱལ་བ་ལ་ག་འདྲས་སྐྱེ་ཡོང་དུས་ཙམ་པ་དེ་ནི་མོ་གིས་ལན་འདི་ཟེར་གྱི་འདུག་སྐྱེ་ཡ་ད་གཅིག་པ་སྐྱེ་གི་རེད། ད་ཡིན་ན་ཁོ་རང་གི་ལས་གཉིས་བསགས་པ་སོང་ཙང་སྐྱེ་ཡ་གི་ད་གནས་དམྱལ་བ་ལ་གནས་པའི་དུས་ཚོད་ཅིག་ཡོད་རེད་བ། དེ་ལྡབ་གཉིས་ཀྱི་དུས་ཚོད་གནས་དགོས་པའི་ཨ་ནི་དེ་ནས་ཅིག་ཡོང་སྲིད་ཀྱི་རེད་པས་ཟེར་གྱི་འདུག་ དེ་ཡིན་པ་ཡིན་ན་འཕེན་བྱེད་ཀྱི་ལས་ཡིན་ཚར་བའི་རྗེས་ལ་ལས་དེ་གི་འབྲས་བུ་གི་རྣམ་སྨིན་གྱི་ཕུང་པོ་གྲུབ་དགོས་རེད་གྲུབ་དགོས་མ་རེད། བྱས་ཙང་དེ་ཕྱིན་ན་ལས་བསགས་ནས་རྣམ་སྨིན་གྱི་ཕུང་པོ་གྲུབ་མི་དགོས་པ་འདྲ་ཅིག་ཆགས་ཡོད་རེད། ད་རྣམ་སྨིན་གྱི་ཕུང་པོ་གྲུབ་ན་རྣམ་སྨིན་ཕུང་པོ་གཉིས་དེ་ནི་མཉམ་དུ་ནི་གྲུབ་ཡ་མི་འདུག་ཨ། ད་ད་ལྟ་ཕྱི་ནང་བྱས་པ་ཡིན་ན་ད་ངས་དཔྱད་པ་བྱེད་དགོས་པ་རེད། ད་དཔྱད་གཞི་ཙམ་ཞིག་བྱེད་དགོས་པ་རེད་མ་གཏོགས་ངས་ཐག་བཅད་ནས་ཤེས་དགོས་པ་མ་རེད་ད། བྱས་ཙང་ཁྱེད་རང་གིས་ད་ལྟ་འདི་གསུང་སྟངས་བྱས་ན་ལས་རྒྱུན་རིང་བ་དང་ནད་མང་དུ་ཚེ་མང་བ་བྱས་པ་ཡིན་ན་ཨ་ནི་ལས་དེ་དང་དེ་གི་མཚམས་མེད་ཀྱི་ལས་འདྲ་པོ་ཅིག་ཡིན་ན་ལས་དེ་གི་ཨ་ནི་རྣམ་སྨིན་གྱི་འབྲས་བུ་སྨིན་དགོས་ཀྱི་མེད་རེད་བ། དེ་མེད་ན་ད་ལས་དེ་དང་དེ་ལ་ཡང་རྣམ་སྨིན་གྱི་ཕུང་པོ་ཅིག་སྨིན་དགོས་ཀྱི་མེད་པ་ཆགས་ཀྱི་འདུག་ད་སྨིན་དགོས་ཀྱི་མེད་པ་ཡིན་ན་ཨ་ནི་ང་ཚོ་དལ་འགྲོའི་སྐྱེ་བ་འཕེན་བྱེད་ཀྱི་ལས་ལ་དལ་འགྲོའི་ངན་སོང་དུ་སྐྱེ་དགོས་ཀྱི་ཡོད་པ་དང་ངན་སོང་གི་རྣམ་སྨིན་གྱི་ཕུང་པོ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་ལ་ཡང་མི་གི་རྣམ་སྨིན་གྱི་ཕུང་པོ་གྲུབ་དགོས་ཀྱི་མེད་རེད་བ། དཔེར་ན་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་གཉིས་བསགས་ན་ལས་གཉིས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་གཅིག་ལ་ཡང་གྲུབ་ཆོག་གི་རེད་པས། དཔེར་ན་མིའི་སྐྱེ་བ་འཕེན་བྱེད་ལས་གཉིས་ཀྱི་མི་ཡི་ལུས་རྟེན་གཅིག་བྱས། དེའི་སྒང་ལ་གཟུགས་མཛེས་པོ་དང་ཚེ་རིང་བ་དང་ནད་མེད་པ་དེ་ནི་མིའི་སྐྱེ་བ་འཕེན་བྱེད་ལས་གཉིས་ཀྱི་ནི་འབྲས་བུ་གཅིག་བཞག་ཆོག་གི་རེད་པས། ད་ལྟ་དེ་ལ་བཞག་ཆོག་གི་ཡོད་ན། ད་དེ་དཔྱད་གཞི་ཙམ། ཡ་ཡ། ད་དེ་ནི། ཆུ་ཚོད་2་ཟིན་སོང་། དེ་ནས་དེ་བཞག་གི་ཡིན་པས་ཁར་ཅིག་གི། 那么时间到了，我们今天就上到这里。 ཡ། དེ་ནས་ད་ང་ཚོ་མཇུག་གི་བསྔོ་བ་དེ། ལགས་སོ། ད་ད་རིང་གི་ཆོས་འབྲེལ་བྱས་པའི་དགེ་བའི་རྩ་བ་ཟེར་ནི་རེད། ད་དུས་ད་ལྟ་བར་དུ་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་དགེ་བའི་རྩ་བ་གང་བསགས་ཟིན་པ་དང་བསགས་བཞིན་པ་དང་བསགས་པར་འགྱུར་བ་གི་དེ་དག་ཐམས་ཅད་ཨ་ནི། འོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕན་པ་དང་། ད་གཙོ་བོ་དེ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དམ་པ་རྣམས་སྐུ་ཚེ་བརྟན་པ་དང་། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕན་པ་དང་བདེ་བའི་རྒྱུ་ལ་འགྲོ་བ་དང་། ཨ་ནི་མདོར་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་ད་བསྔོ་བ་ཅིག་སྒོམ་རྒྱུ་བྱས། ཅིག་སྒོམ་རྒྱུ་བྱས། ཨ་ནི། ངས་སྐད་ཆ་ཞིག་དྲིས། ཁྱོད་རང་ཚོ་འདི་སྒོམ་ཡོང་དུས། ནི་སེམས་ནང་ལ་ཚོར་བ་ག་འདྲ་ཞིག་འདུག་ག་རེ་རེད་ཟེར་ན། ངས་ཁྱོད་རང་ཚོ་ལ་ཡ་ད་ལྟ་འཛིན་གྲྭ་ཁྲིད་ཡ་འདི་ག་རེ་བྱས་ནས་ཁྲིད་ཡོད་རེད་ཟེར་ན། ང་ཁྱོད་རང་ཚོ་ལ་འདི་མར་ཀློག་ཡ་འདི་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་ང་ལ་འགན་གཅིག་དེ་རེད་དེ། གཉིས་པ་དེ་ལ་ང་འགན་ག་རེ་ཡོད་རེད་ཟེར་ན། ཁྱེད་རང་ཚོ་མི་བཟང་པོ་ཅིག་ཆགས་ཡ་དང་། ང་རང་ཚོ་མི་ཚེ་འདི་སྐྱིད། ཁྱེད་རང་ཚོ་མི་ཚེ་སྐྱིད་པོ་ཅིག་དང་བདེ་སྐྱིད་ཡོང་ཡ་འདི་ཐབས་ཤེས་འདི་བཟོ་ཡ་དེ་ང་ལ་འགན་ཡོད་རེད། བྱས་ཙང་ཨ་མ་ཏི་ཏི་ཁྱེད་རང་ཚོ་གི་སྤྱོད་འཇུག་འདི་གི་ཚིག་དོན་ཤེས་པ་དེ་ལས་ལྷག་ཙམ་ཅིག་ཁྱེད་རང་ཚོ་གིས་དེའི་ཉམས་ལེན་བྱས་ནས་སེམས་ཀྱི་ཐོག་ལ་ཡང་ནས་ཡང་དུ་གོམས་ནས་ཁྱེད་རང་ཚོ་འདི་འགྱུར་བ་བཏང་ན་ང་ལ་རྔན་པ་ཡག་ཤོས་དེ་རེད། ངས་དེ་ལས་ལྷག་པ་ངེད་ཀྱི་སེམས་ནང་ལ་དགའ་བ་མི་འདུག་བྱས་ཙང་ང་ཚོ་ངེད་ཀྱི་རེ་བ་ཆེ་ཤོས་དེ་སེམས་ནང་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་ཚང་མ་ལོ་དེའི་ཉམས་ལེན་བྱས། དེའི་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་ང་རང་ཚོ་གི་སེམས་དེ་འགྱུར་བ་བཏང་ཐུབ་ཡ་ཅིག་དང་། འགྱུར་བ་ཆེན་པོ་ཅིག་འགྲོ། འགྱུར་བ་ཆུང་ཆུང་ཅིག་འགྲོ་ནས་ང་ཚོ་སྔ་མའི་གི་སེམས་དེ་དང་མི་འདྲ་བའི་གི་སེམས་གསར་བ་ཅིག་དང་སེམས་བཟང་པོ་ཅིག་ཡོང་ཐུབ་པ་ཡིན་ན། ད་དེ་དཔེ་ང་རང་ཚོ་གི་ལོ་100་200་དཀའ་ལས་བརྒྱབ་པའི་གི་འབྲས་བུ་དེ་ལས་ལྷག་ཙམ་ཅིག་ཡོད་མ་རེད་ཟེར་ད། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་ནའི་འདྲ། བྱང་ཆུབ་སེམས་དཔའ་ལྔ་བཅོམ་ལྡན་འདས་ཡིན་ནའི་འདྲ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བློ་འདི་ཉམས་སུ་ལེན་ནས་ཨ་ནི་སངས་རྒྱས་པ་རེད། བྱས་ཙང་དཔེར་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། འཛམ་བུ་གླིང་འདི་ལ་ཡ་དཔེ་མཚན་སྙན་གྲགས་དང་གང་ཅིའི་ཐོག་ནས་ཡོང་ཡ་དེ་མི་ཡིན་པའི་ཆ་ནས་མ་རེད། ནང་པ་ཡིན་པའི་ཆ་ནས་མ་རེད། བླ་མ་ཡིན་པའི་ཆ་ནས་མ་རེད། ཁོ་རང་ཚོ་གི་རྒྱུད་ཀྱི་ཐུགས་རྒྱུད་ཀྱི་བྱམས་སྙིང་རྗེ་གི་སེམས་ཀྱི་ཡོན་ཏན་འདི་ནུས་པ་འདི་སྨིན་པ་ཡིན་ཙང་སེམས་འདི་འགྱུར་བ་ཕྱིན་པ་དེ་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་འདི་ལ་ཡ་ད་དཔེར་ན་འགྱུར་བ་ཕྱིན་པ་དཔེར་ན་མ་དར་ཊེ་རེ་ས་དང་ཁོ་རང་ཚོ་དེ་འདྲའི་དཔེ་བསམ་གྱིས་མི་ཁྱབ་པ་དེ་ཚོ་དེ་ལྟ་བུ་གི་བློ་གཞན་ཕན་གྱི་བློ་སེམས་བཟང་པོ་གི་བློ་དེ་དེ་ཉམས་སུ་ལེན་པ་ལ་བརྟེན་ནས་ཅང་ང་རང་ཚོ་འགྱུར་བ་ཕྱིན་པ་དེ་འདྲ་རེད་ཡོད་རེད། བྱས་ཙང་ང་རང་ཚོ་དེ་ལྟ་བུའི་སེམས་ཀྱི་ཉམས་ལེན་འདི་བྱས་པ་ཡིན་ན་ད་དཔེ་འདི་འགྱུར་བ་ཕྱིན་གྱི་ཡོད་པ་དེ་100%ཐམ་པ་ཐག་ཆོད་ཚར་རེད། བྱས་ཙང་འདི་ང་རང་ཚོ་ཚ་ཧ་གོ་གི་གོ་གི་ལ་ང་རང་ཚོ་གིས་མ་བྱས་ན་ང་རང་ཚོ་གི་ནོར་འཁྲུལ་རེད། ཁྱེད་རང་ཚོ་མི་གཅིག་ཡག་པོ་ཆགས་ན་ཁྱེད་རང་ཚོ་གི་མི་གཅིག་འདི་གི་བདེ་སྐྱིད་འདི་གི་མི་ཚང་གཅིག་བདེ་སྐྱིད་ཆགས་ཀྱི་ཡོད་རེད། མི་ཚང་གཅིག་གི་བདེ་སྐྱིད་འདི་དེ་ག་གི་བདེ་སྐྱིད་འདི་ཡར་ཚོགས་པའི་གྲོང་པ་གཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཆགས་ཀྱི་རེད། གྲོང་པ་གཅིག་གི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཡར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 ་བསགས་ནས་གྲོང་པ་རེ་རེ་གི་བདེ་སྐྱིད་དེ་ཡར་བསགས་པའི་གི་ལུང་པ་གཅིག་དེ་བདེ་སྐྱིད་ཕུན་སུམ་ཚོགས་པ་ཆགས་ཀྱི་རེད། དེ་ཡིན་དུས་ང་ཚོ་འཛམ་བུ་གླིང་སྤྱི་ལ་ཡར་ཞབས་ཕྱི་ཞུ་ཐུབ་ཡ། འཛམ་བུ་གླིང་སྤྱི་ལ་ཡར་ཕན་ཐོགས་སྒྲུབ་ཐུབ་ཡ་དེ་འདྲའི་ཐོག་ནས་སྒྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ནང་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དང་ང་རང་ཚོ་འདི་ནང་ལོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡོད་སྲིད་ཀྱི་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་དེ་འདྲའི་གི་སྤྲུལ་པ་དང་དེ་འདྲ་ཡིན་པ་ཡིན་ན་ཞུ་དགོས་ཡ་ཡོད་མ་རེད། ད་ང་དང་ང་ཞེས་བྱ་བའི་གི་དེ་འདྲའི་སོ་སོ་སྐྱེ་བོ་ཐ་མལ་པ་དེ་འདྲ་ཅིག་ཡིན་པ་ཡིན་ན་ད་དེ་བློ་དེ་མ་སྦྱངས་ཐབས་མེད་རེད་དེ་བ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་ངེས་པར་དུ་སྦྱང་རོགས་གྱིས།